དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིན་ཐང་ཆོས་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོན། སྒྱུ་འཕྲུལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་དབྱངས་སྙན་ཀྱང་། བདག་གཞན་གཉིས་སྣང་མཚན་མ་དག་ཅིང་རྟོག་གེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་སྟུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་བླ་མངའ་བདག་མར་ངོ་ལ་སོགས་སྐྱེས་བུ་ཟུང་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་། རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་ཆོས་དགེ་སློང་ཚོགས་སུ་ཅི་སྩལ། རྒྱལ་བས་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེ་རྒྱུན་གྱི་ཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཟིམ་འབྱིད་ཕོད་པ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ཞབས་ཀྱི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལངས་ནས། མི་འདའ་ར་དྭ་ལ་སྐྱེས་གནོད་སྦྱིན་དང་། མགྲིན་དཀར་ནོར་བུ་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གང་གི་རིགས་ནི་དཔལ་གྱི་རོ་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་ཟིལ་གནོན་འདིར་བཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་གྱུར་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ། སངས་རྒྱས་གསུང་རབ་རབ་ཏུ་བྱེད་ཅིང་བདེ་བའི་རྒྱུར་གྱུར་པ། འདི་དག་ཞི་བྱེད་དམ་པའི་ཆོས་ཉིད་ཟིལ་གནོན་འདིར་བཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་བྱམས་པའི་གསན་པར་འདོད་པ་ཐམས་ཅད་འདིར་བཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་ཟེར་འདི་ཉིད་ཞུ་བ་ཟེར་བ་ལགས། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ་དང་། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་བཤད་པ་དང་། སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་། བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པའི་སྐབས་དེ་རེད། དེ་ལ་བླ་མེད་ཀྱི་ལམ་རིམ་དེ་ལ་སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་རྣམ་པ་གཉིས། ཞེས་ད་སྨིན་བྱེད་ཀྱི་ལམ་སྤྱིར་བཏང་གི་ད་བླ་མེད་ཀྱི་ལམ་ཡོངས་སུ་རྫོགས་པ་རྒྱུད་སྨིན་གྲོལ་ཟེར་གྱི་རྣམ་པ་གཉིས་ཀྱི་ཁོངས་སུ་མ་འདུས་པ་ཡོད་མ་རེད། ད་རྒྱུད་སྨིན་ཟེར་གྱི་དེ་གི་དོན་དེ་ད་ཁ་སང་གི་གོང་དུ་ཞུས་པ་ནང་བཞིན་ཅན་གྱི་རེད། ད་ལམ་སྔ་མ་སྔ་མ་གི་དེ་ནས་ལམ་ཕྱི་མ་སྣོད་རུང་དུ་ཟེར་གྱི་ཡོད་རེད། ད་དེ་འདྲ་ཅིག་གི་དོན་དག་ལ་དེ་ནས་རྒྱུད་སྨིན་ཟེར་ད་བཤད་ལ་ཡིན་གསུངས། དེ་ནས་ད་ཆེས་མ་མཐའ་གི་དབང་དུ་ཟེར་ན་དེ་འདྲ་ཅིག་བཤད་གི་ཡོད་རེད། ད་དེ་མ་ཡིན་ན་ང་ཚོ་སྤྱིར་བཏང་ནས་རྒྱུད་སྨིན་ཟེར་དུས་དེ་ལ་ད་དཔེར་ན། ཞིང་ས་བཟང་པོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནས་ཞིང་དེ་ད་ཅིག་དྲོ་གཤེར། དེ་ནས་དེ་ནང་བཞིན་ཅན་གྱི་ཅིག་ད་དེ་ན་ཞིང་ས་ཁོ་རང་སྦྱང་རྒྱུ་ག་རེ་ཟེར་དགོས་ཡོད་ན་དེ་སོགས་ཆ་ཚང་ཟེར། དེ་ནས་དེ་གི་ནང་དེ་ནས་ད་འབྲས་བུ་སྨིན་མ་རག་པ་ཟེར་བཞག་པ་དེ་འདྲ་འདྲ་ཅིག་ལ་དེ་ནས་རྒྱུད་སྨིན་ཟེར་གི་ཡོད་རེད། དེ་ཡིན་དུས་ད་བསྐྱེད་རིམ་གྱི་རྫོགས་རིམ་སྨིན་པར་ཟད་ཟེར་ན། ད་བསྐྱེད་རིམ་སྔོན་དུ་སོང་དེ་ནས་བསྐྱེད་རིམ་ལ་བརྟན་པ་ཐོབ་པ་གང་ཟག་དེ་གི་རྒྱུད་ལ་དེ་ནས་རྫོགས་རིམ་རྒྱུད་ལ་སྐྱེ་ཆོག་ཆོག་འདྲ་ཅིག་ཏུ་རུ་ཟེར་ནས་ད་ཟེར་གི་ཡོད་རེད། དེ་ལ་དེ་ནས་སྨིན་ཟེར་གི་ཡོད་རེད། དེ་ནང་བཞིན་ཅན་གྱི་ད་དབང་གི་རྒྱུད་སྨིན་པར་ཟད་ཟེར། དེ་ནས་རིམ་པ་གཉིས་ཀྱི་རྒྱུད་གྲོལ་བར་ཟད་ཟེར། དེ་ནས་སྨིན་གྲོལ་གྱི་ལམ་ཟེར་ན་ད་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ནས་དབང་གི་སྨིན་པར་ཟད་ཟེར་དུས་ཡང་ཅིག་དབང་ཁ་སང་གི་གོང་དུ་བཤད་པ་ནང་བཞིན་ཅན་གྱི་ད་དཔེར་ན་དེ་ནས་ད་བུམ་དབང་བསྐུར་བ་ཟེར་ན། དེ་བུམ་དབང་བསྐུར་ས་གི་གང་ཟག་དེ་ཉིད་ལ་དེ་ནས་བུམ་པ་དབང་བསྐུར། བུམ་པ་དབང་བསྐུར་བ་དེ་ལ་བརྟེན་དེ་ནི། དེ་ནས་བསྐྱེད་རིམ་སྒོམ་ཆོག་ཆོག་འདྲ་ཅིག་བཟོས་བསྡད་ན་དེ་ནས་བསྐྱེད་རིམ་གྱི་དེ་ནས་ད་རྒྱུད་ལ་སྐྱེས་བསྡད་ན་དེ་ནས་རྒྱུད་ལ་སྒོམ་པར་ཟེར་བ་ཡིན་ན་སྒོམ་ཆོག་ཆོག་འདྲ་ཅིག་ཟེར་བསྡད་ན་དེ་ནས་རྒྱུད་དེ་ཡ་ག་ཟེར་དགོས་རེད་ཅེ་སྨིན་པར་ཟེར་ཡོད་རེད། དེ་འདྲ་ཟེར་བསྡད་ན་ད་དེ་བཞིན་དུ་དེ་ནས་བུམ་དབང་བསྐུར་བ་གང་ཟག་དེ་ལ་དེ་ནས་བུམ་དབང་གི་དབང་དོན་ཡེ་ཤེས་ངོ་བོ་སྤྲད་བསྡད་ན་གསང་དབང་བསྐུར་བ་ཟེར་བ་ལ་དེ་ནས་ཁོ་རང་རྒྱུད་དེ་དེ་ནས་རྒྱུད་དེ་སྣོད་རུང་དུ་བཟོས་ཡ་ཡོད་རེད་ད། རྒྱུད་དེ་སྣོད་རུང་དུ་བཟོས་བསྡད་ན་དེ་ནས་གསང་དབང་བསྐུར་བ་ཡིན་ན་ཁོ་རང་ལ་དེ་ནས་གསང་དབང་གི་དོན་གྱི་ཡེ་ཤེས་དེ་ངོ་འཕྲོད་སླ་པོ་དང་། དེ་ནང་བཞིན་ཅན་གྱི་གསང་དབང་བསྐུར་བར་ཟེར་བ་ཡིན་ན་དེ་ནས་གསང་དབང་གི་དེ་ནས་དཔེར་ན་དེ་ནས་ཁམས་དཀར་དམར་ལ་སོགས་པ་དེ་ཚོ་ཐམས་ཅད་ལྕེ་ཐོག་ལ་བཞག་པ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་བླ་མ་ཡང་སྙོམས་པར་འཇུག་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ལམ་ཉིད་དུ་དེ་ནས་ངེས་པ་སྐྱེ་བ་ལ་སོགས་པ་དེ་འདྲ་ཅིག་བཟོ་ཡ་ཡོད་རེད། དེའི་རྒྱུ་མཚན་གྱིས་དེ་འདྲ་ཅིག་ལ་དེ་ནས་རྒྱུད་སྨིན་ཟེར་གྱི་ཡོད་རེད། ད་དེ་དག་དབང་གིས་དེ་ནི་སྨིན་པར་ཟད་ཟེར། དེ་ནི་དབང་གིས་རྒྱུད་སྨིན་པར་ཟད། དེ་ནི་དམ་ཚིག་དང་སྡོམ་པ་དེ་ཚོ་ཐམས་ཅད་དེ་ནི་གཙང་ལྡན་པར་ཟད་ཚར་དུས། ད་ག་རེ་དགོས་རེད་ཟེར་ན་རྒྱུད་གྲོལ་དགོས་ཡོད་རེད་ཟེར། ད་རྒྱུད་དེ་གྲོལ་བར་ཟད་པ་དེ་ལ་ག་རེ་ཡོད་རེད་ཟེར་དུས་དེ་ནི་རིམ་པ་གཉིས་ཡོད་རེད་ཟེར། ད་བསྐྱེད་རིམ་དང་རྫོགས་རིམ་ཟེར་ནས་ནི་ད་ལམ་རིམ་པ་གཉིས་ཟེར། གྲོལ་ལམ་དེ་ལ་དེ་ནི་གྲོལ་བར་ཟད་པའི་གི་ལམ་དེ་ལ་རིམ་པ་གཉིས་ཡོད་རེད་གསུངས་པ་རེད། དེ་ལ་རིམ་གཉིས་སྤྱི་ཡི་རྣམ་གཞག་དང་རིམ་གཉིས་སོ་སོའི་རྣམ་གཞག་གཉིས་ཟེར། ད་དེ་གི་རིམ་པ་གཉིས་ཀྱི་སྟེང་རྣམ་གཞག་དེ་མ་ཤེས་ན་བསྐྱེད་རིམ་དང་རྫོགས་རིམ་གཉིས་དེ་ད་བླ་མེད་ཀྱི་ལམ་ཆ་ཚང་དེ་ད་རིམ་གཉིས་ཀྱི་ཁོངས་སུ་མ་འདུས་པ་ཅིག་ཡོད་གི་ཡོད་མ་རེད། ད་རིམ་གཉིས་ཁོངས་སུ་མ་འདུས་པ་ཅིག་མེད་དུས་ད་འདི་ནས་མ་དེ་ཤེས་ཡོང་། དེ་ལ་དང་པོ་རིམ་པ་གཉིས་ཀྱི་རྣམ་གཞག་ཟེར། ད་ལམ་རིམ་གཉིས་ཟེར་གྱི་དེ་ག་འདྲ་ཅིག་ལ་རྫོགས་ཀྱི་རེད་ཟེར་དེ་ནི་དང་པོ་སྤྱི་གི་རྣམ་གཞག་བཤད་གི་ཡོད་རེད། ད་འདི་ད་ར་དེ་རྒྱུན་ནས་ཁྱེད་རང་གོང་རང་གི་སྤྱིར་བཏང་གི་གཞུང་གི་བཤད་སྟངས་ཅིག་རེད་འདུག་བ། ད་ཁ་སང་གོང་དུ་དཔེར་ན་ངེད་ཀྱི་སྨིན་བྱེད་ཀྱི་དབང་བཤད་པའི་གནས་སྐབས་སུ་ཡང་སྨིན་བྱེད་ཀྱི་དབང་གི་སྤྱིའི་རྣམ་གཞག་ཅིག་བཤད་དེ་ནི་དེ་ནི་དེ་ཚར་དུས་དེ་ནི་གཞི་ནས་དེ་ནི་དབང་བསྐུར་བའི་ཆོ་ག་དེ་རྒྱས་པ་ཟེར་ནས་མར་གསུངས་ཡོང་འདུག་བ། དེ་ནང་བཞིན་ཟེར་དེ་ནི་དེ་ནི་ད་འདིའི་སྐབས་སུ་ཡང་ན་དང་པོ་དེ་ནི་ད་དེ་གི་ལམ་རིམ་གཉིས་ཀྱི་སྤྱི་གི་རྣམ་གཞག་དེ་བཤད་ཀྱི་ཡོད་རེད། ད་ཁ་སང་གོང་དུ་དེ་ནི་དང་པོ་རྩ་བ་ས་བཅད་མ་བཤད་ཡོང་དུས་དང་པོ་བསྟན་པ་སྤྱི་གི་རྣམ་གཞག་ཅེས་བཤད་དེ་དེ་ནི་ད་མ་དམིགས་བསལ་གྱི་བླ་མེད་དེ་སྔགས་ཀྱི་ལམ་རིམ་དེ་བཤད་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་འདིའི་སྐབས་སུ་ཡང་ན་དང་པོ་རིམ་པ་གཉིས་ཀྱི་སྤྱི་ཡི་རྣམ་གཞག་ཅིག་བཤད་དེ་ནི་དེ་ནི་ད་མ་རིམ་གཉིས་སོ་སོ་དུ་རུ་སོང་ནས་བཤད་གི་འདུག་དེའི་རྒྱུ་མཚན་གྱིས་འདི་ན་རིམ་གཉིས་སྤྱི་ཡི་རྣམ་གཞག་དང་རིམ་གཉིས་སོ་སོའི་རྣམ་གཞག་གཉིས། དེ་ནང་ནས་ད་རིམ་གཉིས་སྤྱི་ཡི་རྣམ་གཞག་ཟེར་རིམ་པ་གཉིས་ཀྱི་སྤྱི་གི་སྡོམ་འདྲ་ཅིག་ཏུ་རུ་སོང་ན་ད་སྤྱི་ཡོངས་ཀྱི་དེ་ནི་རིམ་གཉིས་སྤྱི་ཡི་རྣམ་གཞག་ཅིག་ཉུང་ཉུང་ཅིག་བཤད་གི་རེད། དེ་ལ་ག་རེ་རེད་ཟེར་དུས་རིམ་གཉིས་ཀྱི་ངོ་བོ་དང་སྒྲ་བཤད་དང་གྲངས་ངེས་དང་གོ་རིམ་དང་སྒོམ་རིམ་དང་ལྔ་ཟེར། རིམ་པ་གཉིས་ཀྱི་ད་བསྐྱེད་རིམ་ཟེར་ན་ག་རེ་ལ་རྫོགས་རེད། རྫོགས་རིམ་ཟེར་ན་ག་རེ་ལ་རྫོགས་རེད་ཟེར་དེ་ནི་དེ་གི་རིམ་གཉིས་ཀྱི་ངོ་བོ་ཅིག་བཤད། དེ་ནས་བསྐྱེད་རིམ་རྫོགས་བྱེད་ཀྱི་དེ་ནས་སྒྲ་བཤད་དང་རྫོགས་རིམ་རྫོགས་བྱེད་ཀྱི་སྒྲ་བཤད་དེ་བཤད། དེ་ནས་གྲངས་ངེས་ཟེར་དེ་ད་ལམ་དེ་ལ་དེ་ནས་བླ་མེད་ཀྱི་དེ་ནས་ད་གྲོལ་བྱེད་ཀྱི་ལམ་དེ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་གྲངས་ངེས་ཅིག་བཤད། དེ་ནས་ད་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་སྒོམ་པའི་གནས་སྐབས་སུ་ལམ་ཉམས་སུ་ལེན་པའི་གནས་སྐབས་ཀྱི་སྒོམ་རིམ་ཅིག་བཤད། དེ་ནས་ད་དེ་གི་མ་སྒོམ་རིམ་ཅིག་བཤད། ད་འདི་སྒོམ་རིམ་དེ་སྒོམ་རིམ་ངོ་མ་དེ་ད་སྒོམ་པའི་ཚུལ་དེ་ལ་དེ་གི་སྒོམ་རིམ་ཟེར་གི་ཡོད་པ་དེ་ངོ་མ་དེ་རེད་མི་འདུག་དེ་ད་དེ་ནས་མ་རང་བཤད་ཡོད། དེ་འདྲ་བཤད་པ། དེའི་ནང་ནས་ད་ཁ་སང་གོང་དུ་ད་རིམ་གཉིས་ཀྱི་སྤྱི་གི་ངོ་བོ་ཟེར་དགོས་རེད་པ། ད་རིམ་གཉིས་ཀྱི་སྤྱི་གི་ངོ་བོ་འདྲ་དང་ན་དེ་ནས་སྒྲ་བཤད་འདྲ་ཅིག་ཁ་སང་གོང་དུ་ཞུས་ཡོད་རེད། ད་དེའི་ནང་ནས་ད་རིམ་གཉིས་ཀྱི་ལམ་གྱི་ངོ་བོ་འདྲ་དེ་ད་དེ་གི་ནང་གི་ད་དེ་གཙོ་བོ་གཙོ་བོ་དེ་ང་ཚོའི་དམིགས་བསལ་གྱི་དེ་ཞིབ་ཆ་དགོས་ས་དེ་ག་རེ་སྟེང་ནས་ཡོང་གི་ཡོད་རེད་ཟེར་ན་ད་བསྐྱེད་རིམ་གྱི་སྐབས་སུ་ཡོང་གི་ཡོད་རེད། བསྐྱེད་རིམ་གྱི་སྐབས་སུ་ག་རེ་ཟེར་ཡོང་གི་ཡོད་རེད་ཟེར་དུས་ད་བསྐྱེད་རིམ་དེ་ན་ཡིན་ན་ཁ་སང་ཞུས་པ་ནང་བཞིན་ཅན་གྱི་བསྐྱེད་རིམ་དེ་བླ་མེད་ཀྱི་དེ་ནས་ད་རིམ་པ་གཉིས་དེ་བླ་མེད་ཀྱི་ཐུན་མོང་མ་ཡིན་པ་གི་ལམ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་པ། ད་དཔེར་ན་འགའ་གི་ད་ཕ་རོལ་ཏུ་ཕྱིན་པ་གི་དེ་ནས་གཞུང་ད་མདོ་སོགས་ཀྱི་གཞུང་དུ་བཤད་ཡོང་བ་ཡིན་ན། དེ་ནས་སྲིད་དོན་ཁས་ལེན་པ་དེ་ཁོ་དེ་ནས་སེམས་རྟོགས་གཉིས་ཀྱི་དེ་ནས་ཐུན་མོང་མ་ཡིན་པ་གི་ད་ཁོ་རང་འདོད་པ་འདྲ་ཅིག་རེད་ཡོད་རེད་པ། སྲིད་དོན་ཁས་ལེན་འདུག་གི་ཆོས་ཀྱི་བདག་ཁས་མི་ལེན་མཁན་དེ་འདྲ་ཅིག་ཁོ་ལྟ་བ་གི་སྟེང་ནས། དེ་ནས་ཡང་ལ་ཡ་ཆོས་ཀྱི་བདག་མེད་ཁས་མི་ལེན་མཁན་ཟེར། ད་དེ་ནས་ཡར་མཐོང་དུས་ཡང་ཅིག་སེམས་ཙམ་འདྲ་ལ་ཐོག་ན་དེ་ནས་སྣང་བ་སེམས་སུ་ཁས་ལེན་མཁན་ཀུན་གཞི་ཁས་ལེན་མཁན་ཟེར་གྱི་འདྲ་འདྲ་ད་རུག་ཟེར། དེ་ནས་རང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 ་ལ་དེ་ནས་ཁོ་ཡང་ཅིག་ལམ་འོག་མ་ལ་ད་རུག་ཟེར། དེ་ནས་དེ་ནས་ག་ཟེར་དགོས་གྲུབ་མཐའ་འོག་མ་གི་འདོད་ཚུལ་དང་མི་མཐུན་པ་ཡང་ཅིག་གོང་མ་དེ་ཚོ་དང་འདོད་ཚུལ་མི་མཐུན་པ་ཟེར་གྱི་འདྲ་འདྲ་དེ། གྲུབ་མཐའ་རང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 ་གི་ཐུན་མོང་མ་ཡིན་པ་གི་ད་ཅིག་ཉམས་ལེན་བྱེད་དགོས་ན་འདྲ་ལྟ་བ་དང་ནི་དེ་ནས་སྒོམ་པ་དང་ནི་དེ་ནས་དེ་ཚོ་ཆ་ཚང་ཡོད་རེད་པ། ད་དེ་ནང་བཞིན་ཟེར་དེ་ནི་ད་རྒྱུད་སྡེ་བཞི་དེ་གི་རིམ་པ་ཚང་ཚང་ཟེར་ན་ཁ་སང་གོང་དུ་བཞག་སོང་། བཞག་འོང་དུས་དེ་ལ་བླ་མེད་འདི་ལ་དེ་ནས་ད་ག་རེ་ཡོད་རེད་ཟེར་དུས་བླ་མེད་ཀྱི་ལམ་ཉམས་ལེན་གྱི་རིམ་པ་དེ་ལ་རིམ་པ་གཉིས་བསྐྱེད་རིམ་དང་རྫོགས་རིམ་གཉིས་ཡོད་རེད། ད་འདི་དེ་ནས་རྒྱུད་སྡེ་འོག་མ་ལ་ཡོད་མ་རེད་ཟེར་དེ་ནི་ད་དེ་ཤེས་དགོས་ཡོད་རེད། ད་རྒྱུད་སྡེ་འདི་གི་རྒྱུད་སྡེ་ཕྱི་ནང་རང་གི་སྐབས་སུ་ཡིན་ན་ཁ་སང་གོང་དུ་བཤད་ཡོད་རེད་པ། ད་དེ་ནས་རྒྱུད་སྡེ་འོག་མ་ཐམས་ཅད་ལ། དེ་ནས་ལྷ་ཡི་རྣལ་འབྱོར་དང་ནི་དེ་ནས་མཚན་མེད་ཀྱི་རྣལ་འབྱོར་ལ་སོགས་པ་དེ་ཚོ་ཐམས་ཅད་དེ་སྟོང་ཉིད་སྒོམ་པ་ལ་སོགས་པ་ཡོད་རེད་དེ། དེ་ཚོ་ཐམས་ཅད་ལ་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཟེར་རྒྱུ་མ་གཏོགས་དེ་ནི་བསྐྱེད་རིམ་དང་རྫོགས་རིམ་ཟེར་གི་མ་རེད། བསྐྱེད་རིམ་དང་རྫོགས་རིམ་མི་ཟེར་བྱེད་ཀྱི་རྒྱུ་མཚན་ཅི་རེད་ཟེར་དུས་བསྐྱེད་རིམ་དང་རྫོགས་རིམ་གཉིས་དེ་བླ་མེད་ཐུན་མོང་མ་ཡིན་པ་གི་ལམ་རེད་ཟེར་དེ་གསུངས་སོང་བ། ད་དེ་བཟུང་འོང་དུས་དེ་ལ་དེ་ནི་རྫོགས་རིམ་འདྲ་ཡིན་ན་ད་རུང་ད་དོགས་པ་དེ་འདྲ་ཅིག་ཅིག་དྲག་གི་ཡོད་རེད་ད། བསྐྱེད་རིམ་དེ་ག་འདྲ་ཅིག་ཡིན་གི་ཡོད་རེད་ཟེར་དུས་བསྐྱེད་རིམ་ཟེར་གྱི་དེ་དཔེར་ན་དེ་ཡིན་གི་དང་པོ་ད་སྟོང་ཉིད། དང་པོ་སྟོང་ཉིད་ལ་བསྒོམས་དེ་ནས་དེ་ནས་སྟོང་པ་ཉིད་ལས་བྱང་ཆུབ་པ་ཟེར། དཔེར་ན་མངོན་བྱང་ལྔ་འདྲ་ཁ་ཅིག་ར་དེ་ནས་རྒྱུ་སྟོང་པ་ཉིད་ལས་བྱང་ཆུབ་པ། གདན་ཟླ་བ་ལས་བྱང་ཆུབ་པ། དེ་ནས་གསུང་ཡིག་འབྲུ་ལས་བྱང་ཆུབ་པ། ཐུགས་གསང་མཚན་ལས་བྱང་ཆུབ་པ། སྐུ་ཡོངས་སུ་རྫོགས་པ་ལས་བྱང་ཆུབ་པ་ཟེར་དེ་ནས་ད་སྒོམ་གི་ཡོད་རེད། དང་པོ་སྟོང་ཉིད་སྒོམ། དེ་ནས་དེའི་མཚམས་ནས་དེ་ནས་ཟླ་བ་སྒོམ། དེ་ནས་དེ་གི་སྟེང་དུ་ད་ཡིག་འབྲུ་ད་ས་བོན་སྒོམ། དེ་ནས་དེ་ཡོངས་སུ་གྱུར་པ་ལས་གསང་མཚན་སྒོམ། དེ་ཡོངས་སུ་གྱུར་པ་ལས་དེ་ནས་ད་ལྷ་གི་སྐུ་ཡོངས་སུ་རྫོགས་པ་སྒོམ་གྱི་དེ་གཅིག་པ་གཅིག་རྐྱང་ཟེར་དེ་ནས་ད་རྣལ་འབྱོར་རྒྱུད་ལ་ཡོད་རེད། ད་དེ་གི་བླ་མེད་ཀྱི་རྒྱུད་ཐམས་ཅད་ལ་མངོན་བྱང་ལྔ་གི་སྒོ་ནས་དེ་རུ་སོང་ནས་བསྐྱེད་རིམ་སྒོམ་པ་མང་པོ་ཡོད་རེད་བ། ད་འདི་འོག་ནས་སང་ཉིན་བསྐྱེད་རིམ་བཤད་འདི་བཤད་ཡོང་རེད། དཔེར་ན་སྐྱེ་གནས་བཞི་དེ་ནས་སྐྱེ་གནས་དེ་ལ་དེ་ནས་མངལ་སྐྱེས་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་སྒོང་སྐྱེས་དང་དྲོད་གཤེར་ལས་སྐྱེས་པ་རྫུས་ཏེ་སྐྱེས་པ་ཟེར་སྐྱེ་གནས་བཞི་འདུག་བ། སྐྱེ་གནས་བཞི་དེ་དང་སྦྱར་དེ་ནས་དེ་ནས་ད་ལྟ་གི་དཔེར་ན་མངོན་བྱང་ལྔ་གཅིག་ཟེར་རྒྱུ་འདྲ་འདྲ། རྡོ་རྗེ་བཞི་གཅིག་ཟེར་རྒྱུ་འདྲ་འདྲ། ཆོ་ག་གསུམ་གཅིག་ཟེར་རྒྱུ་འདྲ་འདྲ། སྐད་ཅིག་ཀྲུང་གཅིག་ཟེར་རྒྱུ་འདྲ་འདྲ། དེ་འདྲ་གཅིག་སོར་མི་འདྲ་བ་དེ་རུ་སོང་ནས་ད་སོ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 ་ཡོང་གི་ཡོད་རེད། ད་སྦྱང་བྱ་དང་སྦྱོང་བྱེད་སྦྱར་དེ་ནས་དེ་འདྲ་ཟེར་གི་ཡོད་རེད། ཡོད་དུས་དེ་ལ་ད་དཔེར་ན་རྣལ་འབྱོར་རྒྱུད་ཀྱི་ཁ་སང་གོང་དུ་ངས་དེ་ཞུས་ལ་ཡིན། ཀུན་རིག་འདྲ་ཅིག་ཡིན་པ་ཡིན་ན་ཟེར། ཀུན་རིག་གི་མངོན་བྱང་ལྔ་སྒོམ་སྟངས་དེ་དང་ཟེར། ད་ཀྱེ་རྡོར་དང་བདེ་མཆོག་འདྲ་ཅིག་ཡིན་ཁ་ཅིག་ད་དེ་གི་དེ་ནས་མངོན་བྱང་ལྔ་གི་སྒོ་ནས་སྒོམ་པ་ཡིན་ན། ད་གཅིག་དེ་དེ་ནས་བསྐྱེད་རིམ། བསྐྱེད་རིམ་ཡིན་ཟེར་གི་ཡོད་རེད། གཅིག་དེ་མཚན་བཅས་ལྷ་ཡི་རྣལ་འབྱོར་ཡིན་ཟེར་གི་ཡོད་རེད་མ་གཏོགས་བསྐྱེད་རིམ་ཡིན་ཟེར་གི་ཡོད་མ་རེད། ད་སྒོམ་ལུགས་དེ་གཅིག་པ་རེད་དེ་ཡོད་རེད། དང་པོ་སྟོང་པ་ཉིད་སྒོམ། དེ་ནས་ཟླ་བ་སྒོམ། ཡིག་འབྲུ་སྒོམ། གསང་མཚན་སྒོམ། ལྷ་སྐུ་ཡོངས་སུ་རྫོགས་པ་སྒོམ། དེ་ཇི་མ་ཇི་ལྟར་སྒོམ་གི་ཡོད་རེད་དེ། ད་འདི་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་དེ་ནི་ད་གནད་འགག་དེ་དེ་གི་སྟེང་ན་ཞིབ་ཆ་དགོས་ཀྱི་ཡོད་རེད། འདྲ་འདྲ་རེད་ཟེར་ན་ད་དེ་ཁོ། དེ་ནས་དེ་གི་རྣལ་འབྱོར་རྒྱུད་ལ་ཡང་ན་འདི་ཡོད་དགོས་རེད་བ། ད་བསྐྱེད་རིམ་ཡོད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ལ་དེ་ནས་ད་དཔེར་ན་མངོན་བྱང་ལྔ་དེ་འདྲ་ཁ་ཅིག་ར་མངོན་བྱང་ལྔ་དེ་གི་སྒོ་ནས། ད་མངོན་བྱང་ལྔ་གཅིག་དེ་དཔེར་ན་སྒོང་སྐྱེས་ཀྱི་སྐྱེ་གནས་སྦྱོང་བྱེད་ལ་སྦྱར་དེ་ནས་དེ་འདྲ་ཟེར་ནས་ད་སྒོང་སྐྱེས་ཀྱི་གང་ཟག་ཅིག་དུ་རུ་སོང་ནས་མར་སྐྱེ་བ་དང་ནི་འདྲ་གི་ཡོད་རེད་ཟེར་ནས་དེ་འདྲ་བརྫུས་ཀྱི་ཁ་ཅིག་ར། ད་དེ་མངོན་བྱང་ལྔ་དེ་དེ་ནས་ཀུན་རིག་གི་སྐབས་ནས་སྒོམ་འདུག་རྒྱུ་འདྲ་འདྲ། ད་དེ་དཔེར་ན་ཀུན་རིག་དང་མི་འཁྲུགས་ལ་སོགས་པ་སྦྱོང་རྒྱུད་ཀྱི་སྐབས་སུ་དུ་རུ་སོང་ནས་བཤད་འདུག་བ། རྣམ་སྣང་མངོན་བྱང་དེ་སོགས་ཀྱི་ནང་ནས། རྣམ་སྣང་མངོན་བྱང་མ་རེད། སྦྱོང་རྒྱུད་ཀྱི་ནང་ནས་བཤད་འདུག་བ། སྦྱོང་རྒྱུད་ཀྱི་ནང་ནས་བཤད་ཡོད་དུས་དེ་ལ་ད། དེ་སོགས་ཐམས་ཅད་ཀྱི་སྐབས་ནས་སྒོམ་འདུག་རྒྱུ་དེ་དཔེར་ན་ད་ངས་ཀྱི་ཁ་སང་ག་རེ་བཤད་པ་རེད་ཟེར་ན་དང་པོ་སྟོང་ཉིད་སྒོམ་པ་རེད། དེ་འདི་འཆི་བ་དང་དུ་རུ་སོང་ནས་འདྲ་གི་རེད། དེའི་མཚམས་ནས་འཆི་བ་གི་མཚམས་ནས་དེ་ནས་ཚུར་ག་རེ་ཡོང་གི་ཡོད་རེད་ཟེར་དུས་ཕ་མ་གི་ཁམས་དཀར་དམར་དུ་རུ་སོང་ནས་འདུ་འཕྲོད་ཡོང་གི་ཡོད་རེད་བ། ད་དེ་དེ་ནས་ཟླ་བ་དཀར་དམར་སྒོམ་པ་དེ་དང་འདྲ་གི་ཡོད་རེད་ཟེར་དུས་ད་ཟླ་བའི་དཀྱིལ་འཁོར་སྒོམ་པ་དེ་ཡོད་རེད། ད་དེ་ཇི་མ་ཇི་བཞིན་ཟེར་དང་པོ་སྟོང་ཉིད་ལ་སྒོམ། དེ་ནས་ཟླ་བའི་དཀྱིལ་འཁོར་སྒོམ་པ་དེ་ཡོད་རེད། ད་འདི་གི་རྣལ་འབྱོར་རྒྱུད་ཀྱི་ཆོ་ག་ཐམས་ཅད་ཀྱི་ནང་ད་དེ་གཉིས་འདྲ་གི་འདུག་བ་ཟེར། ད་དེ་ནས་ད་ཡིག་འབྲུ་སྒོམ་དེ་ནས་ཟླ་བའི་སྟེང་དུ་ཡིག་འབྲུ་སྒོམ་གི་ཡོད་རེད། ཡིག་འབྲུ་སྒོམ་གྱི་དེ་ད་ག་རེ་ལ་འདྲ་གི་ཡོད་རེད་ཟེར་དུས་ད་ལ། དེ་ནས་ཕ་མ་གི་དེ་ནས་ཁམས་དཀར་དམར་གི་དབུས་སུ་རྣམ་ཤེས་ཞུགས་གི་ཡོད་རེད། ད་དེ་དང་དུ་རུ་སོང་ནས་རྣམ་པ་འདྲ་གི་ཡོད་རེད་ཟེར་གི་ཡོད་རེད། ད་དེ་ཡང་ཇི་མ་ཇི་ལྟར་རྣལ་འབྱོར་རྒྱུད་ཀྱི་ནང་ན་ཡོད་གི་ཡོད་རེད། སྒོམ་ལུགས་དེ། དེ་ཡོངས་སུ་གྱུར་པ་ལས་དེ་ནས་གསང་མཚན་སྒོམ་གི་ཡོད་རེད། ད་གསང་མཚན་སྒོམ་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ད་ཕ་མ་གི་ཁུ་ཁྲག་འདྲེས་དེ་ནས་མེར་མེར་ནུར་ནུར་ཏག་ཏག་ལ་སོགས་པ་དེ་ནས་མངལ་དུ་དོན་ཟེར་ནས་འགྱུར་འགྲོ་གི་ཡོད་རེད་བ། འོ་དེ་དང་རྣམ་པ་འདྲ་གི་ཡོད་རེད་ཟེར་དུས་ད་དེ་རྣལ་འབྱོར་རྒྱུད་ལ་ཡོད་རེད་ད། དེ་བཞིན་དུ་དེ་ནི་ད་དེ་ནི་རིམ་པ་བཞིན་དུ་ད་ལྷ་སྐུ་ཡོངས་སུ་རྫོགས་པ་འབྱོར་རྒྱུ་དེ་ད། མངལ་དུ་ཕུང་པོ་ད་ལ་དེ་ཕུང་ཁམས་སྐྱེ་མཆེད་ཡ་ཡོངས་སུ་རྫོགས་འགྲོ་གི་ཡོད་རེད་བ། ད་དབང་པོ་དང་སྐྱེ་མཆེད་ཐམས་ཅད་ཡོངས་སུ་རྫོགས་པ་དུ་རུ་སོང་འབྱོར་འགྲོ་གི་ཡོད་རེད། དེ་དང་རྣམ་པ་འདྲ་གི་ཡོད་རེད་ཟེར། རྣམ་པ་འདྲ་མི་འདྲ་གི་ཆ་ནི་ཁྱད་པར་ཡོད་མ་རེད་ཟེར། ད་རྫོགས་རྒྱུ་དེ་རེད། ད་བླ་མེད་ཀྱི་དུ་རུ་སོང་ནས་མངོན་བྱང་ལྔ་ཡིན་ན་འདྲ། རྣལ་འབྱོར་རྒྱུད་ཀྱི་མངོན་བྱང་ལྔ་ཡིན་ན་འདྲ། ཁོ་སྤྱིར་བཏང་ནི་དུ་རུ་སོང་དེ་ནི་ཕར་སྦྱར་བཞག་པ་ཡིན་ན། དེ་ནི་རྣམ་པ་འདྲ་མི་འདྲ་གི་དེ་ནི་ཁྱད་པར་ཡོད་མ་རེད། མངོན་བྱང་ལྔ་སྒོམ་སྟངས་གཅིག་པ་རེད། ཡིན་ན་ཡང་དེ་ནི་ད་རྣལ་འབྱོར་རྒྱུད་དེ་བསྐྱེད་རིམ་མ་རེད་ཟེར་གི་ཡོད་རེད། བླ་མེད་ཀྱི་ཡང་བླ་མེད་ཀྱི་དུ་རུ་སོང་དང་ཉམས་ལེན་དེ་ཚོ་ཐམས་ཅད་དེ་བསྐྱེད་རིམ་རེད། བླ་མེད་ཀྱི་བསྐྱེད་རིམ་ཟེར་གྱི་དེ་ག་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་དུས་དེ་ལ་ད་ཁ་སང་གོང་དུ་བཤད་འདུག་བ། གང་ཟག་དེ་ནི་ད་ཚུར་ཅིག་སྐྱེས་བུ་གི་རིམ་པ་དང་ཆོས་མཐུན་པའི་གི་ལྷ་ཡི་རྣལ་འབྱོར་བསྒོམ་པ་ཅིག་རེད་ཟེར་ནས་བཤད་ཡོད་རེད་ད། དེ་ཡིན་དུས་ད་ད་ལྟ་དེ་རྣལ་འབྱོར་རྒྱུད་ཀྱི་སྐབས་ཀྱི་བཤད་པ་གི་དེ་ནི་མངོན་བྱང་ལྔ་དེ་ཚོ་ཐམས་ཅད་དེ་གང་ཟག་སྐྱེས་བུ་རིམ་པ་དང་ཆ་མཐུན་པ་ལ་དུ་རུ་སོང་ནས་སྦྱར་བཞག་པ་ཡིན་ན་སྦྱར་ཆོག་ཆོག་ཟེར་སྒོམ་ལུགས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཟེར། ད་དེ་ཡིན་ན་དེ་ནི་ད་དེ་ནི་སྐྱེས་བུ་རིམ་པ་དང་ཆ་མཐུན་པ་གི་དུ་རུ་སོང་ནས་ལྷ་ཡི་རྣལ་འབྱོར་བསྒོམ་པ་ཡོད་མེད་ཟེར་ནས་བཤད་དུས་ད་དེ་གི་ཁྱད་པར་དེ་ག་རེ་རེད་ཟེར་གྱི་ཅིག་ཡོད་དགོས་ཡོད་རེད། གཅིག་རེད། གཉིས་པ་དེ་ཁ་སང་ངས་གོང་དུ་ཏོག་ཙམ་ཞུས་ཡོད། ད་ག་རེ་ཡིན་ཟེར་ན། ད་འདི་གི་རྫོགས་རིམ་སྨིན་བྱེད་ཟེར་ནས་འགྲོ་དགོས་རེད། ད་བླ་མེད་ཀྱི་སྐབས་སུ་བསྐྱེད་རིམ་སྒོམ་ནོ་རྒྱུ་དེ་གཙོ་བོ་དེ་ནི་དངོས་གྲུབ་སྒྲུབ་པ་གི་དོན་དག་ཡིན་གྱི་ཡོད་མ་རེད། ད་ཐུན་མོང་གི་དངོས་གྲུབ་ཟེར་གྱི་འདྲ་ན་དེ་འདྲ་ད་ཡོད་རེད་བ། དེ་འདྲ་ཡིན་གྱི་ཡོད་མ་རེད། གཙོ་བོ་དེ་ག་རེ་རེད་ཟེར་དུས་རྫོགས་རིམ་གྱི་སྨིན་བྱེད་ལ་དུ་རུ་སོང་ནས་སྒོམ་གྱི་ཡོད་རེད་བ། རྫོགས་རིམ་གྱི་སྨིན་བྱེད་ལ་སྒོམ་དུས་ད་གོང་དུ་དེ་ནི་སྟོང་ཉིད་སྒོམ་གྱི་དུས་སོགས་ཐམས་ཅད་ཀྱི་མཚན་མེད་ཀྱི་རྫོགས་རིམ་གྱི་སྨིན་བྱེད་ལ་འགྲོ་རྒྱུ་མཛད་སོང་ནས་འདྲ་འདྲ། དེ་ནི་དེ་ནང་བཞིན་ཅན་གྱི་ཟླ་བ་དཀར་དམར་སྒོམ་པ་དུས་སོགས་ཐམས་ཅད་ཀྱི་ཐིག་ལེ་རྣལ་འབྱོར་གྱི་ད་སང་ཉིན་རྫོགས་རིམ་སྒོམ་རྒྱུ་ཡོད་རེད་བ། དུས་སོགས་ཀྱི་སྨིན་བྱེད་ལ་འགྲོ་རྒྱུ་མཛད་སོང་ནས་འདྲ་འདྲ། དུས་སོགས་ཐམས་ཅད་ཀྱི་དུ་རུ་སོང་ནས་ད་སྨིན་བྱེད་ལ་དུ་རུ་སོང་ནས་རྫོགས་རིམ་སྨིན་བྱེད་ལ་ཡར་སྦྱར་རྒྱུ་ཡོད་རེད། ད་དེ་འདྲ་དེ་སྒོམ་པ་དེ་དེ་ནི་རྣལ་འབྱོར་རྒྱུད་དུ་སོགས་ལ་ཡོད་མ་རེད། ད་དུ་རུ་སོང་ནས་བཤད་ཡིན་དུས་དེ་ལ་ད། དེ་གི་སྟེང་ནས་ངས་ཁ་སང་གི་ཁྱེད་རྣམ་པ་ཅིག་ཞུས་ཡོད། ད་ང་ཚོའི་ནམ་རྒྱུན་དུ་རུ་ཟེར་དེ་ན་ད་ཆོ་ག་འདོན། ཆོ་ག་འདོན་དེ་ནི་ནང་ཡིན་ན་དེ་ནི་བསྙེན་པ་རྒྱག་གི་ཡོད་རེད། ཆོ་ག་འདོན་གི་ཡོད་རེད། དེ་ཚོ་ཚང་མ་དེ་བསྐྱེད་རིམ་དེ་འགྲོ་འདུག་གི་ཡོད་རེད་བ། བསྐྱེད་རིམ་གི་ཉམས་ལེན་དེ་ཆ་ཚང་འགྲོ་གི་ཡོད་རེད། འོ་དེ་དེས་ན་ད་དེ་རྒྱུད་སྡེ་འོག་མ་དང་མི་འདྲ་བ་དེ་ག་རེ་རེད་འདུག་ཟེར་ནས་བལྟ་དུས་དེ་ལ་དེ་ནི། དངོས་སུ་ལམ་སྒོམ་པའི་གནས་སྐབས་སུ་ཡང་ནི་མི་འདྲ་བ་གི་ཁྱད་པར་ཅིག་ཡོད་དགོས་ཀྱི་ཡོད་རེད་བ། ད་དེ་འདྲ་མི་འདྲ་དོན་དག་གི་དེ་ནི་སྒོམ་གྱི་དེ་ལ་དེ་ནི་ཁོང་གཉིས་འདྲ་འདྲ་ཅིག་སྒོམ་དེ་ནི་གཅིག་དེ་འདྲ་དེ་ནི་འཆི་བ་དང་འདྲ་གི་ཡོད་རེད། གཅིག་དེ་སྐྱེ་བ་གི་རིམ་པ་དང་འདྲ་གི་ཡོད་རེད། གཅིག་དེ་སྐྱེ་བའི་རིམ་པ་དང་འདྲ་གི་ཡོད་མ་རེད་ཟེར་ན་དེ་གི་ཁྱད་པར་སེལ་ཐུབ་ཀྱི་ཡོད་མ་རེད། དེ་སྒོམ་སྟངས་དེ་གཅིག་པ་ཡིན་ན་ཡང་ན། སྒོམ་ལུགས་དེ་གི་སྟེང་དེ་འདྲ་གི་མེད་ན། ད་དེ་ནི་ཁྱད་པར་ཡོད་འདུག་རེད་བ། ད་ལམ་ཁོ་རང་གི་དེ་ནི་ཉམས་སུ་ལེན་སྟངས་དེ་ལ་མི་འདྲ་བ་གི་ཁྱད་པར་ཡོད་འདུག་ཡོད་རེད། དེ་ཡིན་དུས་ད་འདི་ལ་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ད། ཁ་སང་ཏོག་ཙམ་ཞུས་ཡོད། དཔེར་ན། དེ་ནས་སྟོང་ཉིད་སྒོམ། དང་པོ་སྟོང་ཉིད་སྒོམ་ཟེར་ན་སྣོད་བཅུད་ཐམས་ཅད་སྟོང་པ་ཉིད་ལ་སྒོམ་མི་ཚུགས་པ་ལ་སོགས་པ་ག་རེ་ཡིན་ན་དེ་འདྲ་གི་ད་གཟུང་འཛིན་གྱི་ཆོས་ཐམས་ཅད་སྟོང་ཉིད་དུ་སྒོམ། སྟོང་ཉིད་དུ་སྒོམ་བསྡད་ན་དེ་ནས་དེ་གི་སྟོང་ཉིད་ཀྱི་སྒོམ་པ་གི་མཇུག་ཏུ་དེ་ནས་ང་རྒྱལ་གཅིག་ཟེར་གི་ཡོད་རེད། ད་དེ་ང་རྒྱལ་དེ་ག་རེ་ཟེར་དུས་འཆི་བ་རྣམ་པར་དག་པ་ཆོས་སྐུ་ཡིན་ནོ་སྙམ་པའི་ང་རྒྱལ་ཟེར་གི་ཡོད་རེད། ད་འཆི་བ་གི་དག་སྦྱོར་ཟེར་དེ་ནི་འཆི་བ་དག་སྦྱོར་ཟེར་དེ་ནི། འཆི་བ་གི་དག་པ་བྲིས་ནས་ཟེར་ན་ཆོག་གི་འདུག་དེ་ནས་དེ་ནང་བཞིན་ཅན་གྱི་རིམ་པ་བཞིན་དུ་དེ་ནས་མངོན་བྱང་དེ་སོགས་ཐམས་ཅད་ཀྱི་ཉམས་སུ་ལེན་ཡིན་དུས་དེ་ལ་ད་དེ་དང་དེ་རྣམ་པར་དག་པ་དཔེར་ན་གི་བར་དོ་རྣམ་པར་དག་པ་ལོངས་སྐུ། ཡང་དེ་ནས་སྐྱེ་བ་རྣམ་པར་དག་པ་སྤྲུལ་སྐུ་ལ་སོགས་པ་དེ་སོགས་ཀྱི་ང་རྒྱལ་རེ་རེ་བཞིན་དུ་ཟེར་རྒྱུ་དེའང་རྒྱན་ས་ཅུང་ཟད་སྦྱར་དེ་ནས་ཉམས་སུ་ལེན་གྱི་ཡོད་རེད། དེ་འདྲའི་ཚེ་སྦྱར་བ་དེ་ད་རྣལ་འབྱོར་རྒྱུད་ལ་ཡོད་མ་རེད་ད། རྣལ་འབྱོར་རྒྱུད་ལ་ག་རེ་ཡོད་ཀྱི་ཡོད་རེད་ཟེར་ཏེ་རྣལ་འབྱོར་རྒྱུད་ལ་ད་དེ་དཔེར་ན་རྣམ་པར་སྣང་མཛད་ཆེན་པོ་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་སུ་དེ་ནས་ཡེ་ཤེས་ལྔ་ཡི་ངོ་བོ་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་སངས་རྒྱས་པའི་གནས་སྐབས་སུ་ད་རེ་རེ་བཞིན་དུ་དེ་ནས་ད་དཔེར་ན་སྟོང་ཉིད་ཆོས་དབྱིངས་ཞེས་ཟེར་གྱི་ན་ར་འདུག་བ། དེ་འདྲ་ཟེར་དེ་ནི་རེ་རེ་བཞིན་དུ་དེ་ནས་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་གི་མཛད་པ་དེ་དང་སྦྱར་ནས་དེ་འདྲ་ཟེར་ཉམས་སུ་ལེན་པ་ཡོད་རེད་མ་གཏོགས་ད་ལྟ་དེ་ནས་བར་དོ་བ་ཅིག་ཚུར་སྐྱེ་བ་ལེན་པའི་གི་རིམ་པ་དེ་དང་སྦྱར་དེ་ནི་ང་རྒྱལ་ཟེར་བ་དང་དེ་དང་རྒྱན་ས་ཅུང་ཟད་སྦྱར་དེ་ནི་ཉམས་སུ་ལེན་པ་དེ་ཡོད་གི་ཡོད་མ་རེད། དེ་ཡིན་དུས་དེ་ལ་ད་དེ་ཤེས་རྒྱུ་དེ་གནད་འགག་ཆེན་པོ་ཡིན་དགོས་ཀྱི་རྒྱུ་མཚན་ག་རེ་འདུག་ཟེར་ན་དེ་འདྲ་གི་རྣམ་གཞག་དེ་ཤེས་བསྡད་ན་དེ་ནས་རྒྱན་ས་ཅུང་ཟད་སྦྱར་ནས་ཉམས་སུ་མ་བླངས་ན་བསྐྱེད་རིམ་ལ་འགྲོ་གི་ཡོད་མ་རེད་ད། སྤྱིར་བཏང་གི་ལྷ་ཡི་རྣལ་འབྱོར་རེད་དེ་ཡོད་རེད་དེ་ཡིན་ན་བསྐྱེད་རིམ་ལ་འགྲོ་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་འདི་ད་ང་ཚོ་སྤྱིར་བཏང་གི་དེ་ནས་གྲུབ་མཐའ་རིགས་ཀྱི་རྣམ་གཞག་གི་ནང་ནས་གྲུབ་མཐའ་གཅིག་གི་ནང་ནས་བཤད་དུས་དེ་ལ་དེ་ནི་ང་ཚོའི་གྲུབ་མཐའ་གི་རྣམ་གཞག་དཔེར་ན་སོ་སྒྲ་ཟེར་རྒྱུ་འདྲ་འདྲ་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཐམས་ཅད་དེ་ད་དེ་འདྲ་རྫོགས་དགོས་རེད་ཟེར། ད་རྫོགས་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ཏེ་ད་དེ་ཟིན་ཐང་རེད་ཟེར་གྱི་ཡོད་རེད་བ། དེ་འདྲ་གཅིག་པོ་མ་ཡིན་པ་ད་འདི་སྤྱིར་བཏང་གི་དེ་ནས་རྒྱུད་སྡེ་གོང་འོག་གི་ཁྱད་པར་དེ་ནས་འཛིན་ཐང་འདྲ་ཅིག་མ་ཡིན་པ་དེ་ནས་ཉམས་ལེན་གྱི་སྐབས་སུ་ཡང་ན་དེ་ནས་ད་གོ་གནད་འགག་ཅིག་ལ་དོ་རུག་ཟེར་ནས་ཆགས་ཀྱི་ཡོད་རེད། དེ་ཡུལ་དེ་ལ་དེ་ནས་ཁ་སང་གོང་དུ་དེ་ནས་བསྐྱེད་རིམ་ཟེར་གྱི་དེ་དེ་འདྲ་ཅིག་རྫོགས་ཡོད། ད་དེའི་གི་རིགས་སུ་གཏོགས་པ་ཟེར་དགོས་རེད་ད། གང་ཟག་སྐྱེ་བའི་རིམ་པ་དང་དེ་ནས་རྣམ་པ་ཆ་འདྲ་བ་གི་དེ་ནས་བསྐྱེད་རིམ་ཟེར་ན་ཆོག་གི་འདུག་ད་སྐྱེ་བའི་རིམ་པ་དང་སྦྱར་བ་གི་དེ་ནས་ད་ལྷ་ཡི་རྣལ་འབྱོར་དེ་འདྲ་གི་དེ་ནས་ཉམས་ལེན་ཅིག་ལ་ག་རེ་བཤད་གི་ཡོད་རེད་ཟེར་ན་བསྐྱེད་རིམ་ཟེར་གི་ཡོད་རེད། དེ་དང་དེ་ནས་དེའི་གི་སོགས་སུ་གཏོགས་པ་ཚང་མ་དེ་རྫོགས་དགོས་མ་གཏོགས་ཡང་ཚང་མ་དེ་དེ་ནས་སྐྱེ་བའི་རིམ་པ་དང་སྦྱར་དགོས་པ་གི་རྣལ་འབྱོར་རྐྱང་རྐྱང་དུ་རུག་ཟེར་ནས་ཟེར་རྒྱུ་ཡོད་མ་རེད་ད། ང་ཚོས་དཔེར་ན་དེ་ནས་སྤྱན་འདྲེན་རྒྱུ་ཟེར་རྒྱུ་འདྲ་འདྲ། དབང་བསྐུར་རྒྱུ་ཟེར་རྒྱུ་འདྲ་འདྲ། དེ་སོགས་ཐམས་ཅད་ཚང་ཚང་ཟེར་དེ་ནས་སྐྱེ་བའི་རིམ་པ་ནས་ཚུར་ད་དཔེར་ན་དེ་ཨ་ཉོ་དེ་རོགས་ཟེར་དེ་ན་ད་སྔར་དུ་ལོ་ཟླ་ཁ་གང་དེ་ནས་མར་བཙལ་ཡོང་གི་ཡོད་རེད་བ། བཙལ་ཚར་དུས་དེ་ནས་ད་དེ་གི་ཁྲུས་རྒྱག་དགོས་ཡོད་རེད་བ། དེ་སོགས་ཐམས་ཅད་དེ་དབང་བསྐུར་བ་དང་ཆ་འདྲ་ལོ་རེ་རྫས་སོང་ན་འདྲ་དེ་འདྲ་རེ་རེ་བཞིན་དུ་དེ་རོགས་ཟེར་ན་ད་ཚང་ཚང་ཟེར་ནས་སྦྱར་རྒྱུ་ཡོད་རེད་དེ། ད་དེ་ཆ་ཚང་བ་དེ་དེ་ནས་སྦྱར་རྒྱུ་ཡོད་པ་གི་ངེས་པ་མི་འདུག་ད་རེ་རེ་བཞིན་དུ་ད་ཡང་ཅིག་བསྐྱེད་རིམ་གྱི་ཆ་ལག་དང་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཐམས་ཅད་ད་ཚང་མ་དེ་དེ་ནས་བསྐྱེད་རིམ་གྱི་ཉམས་ལེན་གྱི་ཁོངས་སུ་དུ་རུག་སོང་ནས་བསྡུ་དགོས་པ་དེ་འདྲ་ཅིག་ཡིན་དགོས་རེད། དེ་རེད་ཟེར། ད་དེ་ཁ་སང་གོང་དུ་དེ་ཞུས་ལེ་ཡིན་ཏེ། ད་དེ་ཡང་བསྐྱར་ཅིག་ཞུས་ལེ་ཡིན། དེ་ཚོ་ཐམས་ཅད་དེ་ཡང་ཅིག་ལམ་གྱི་གནད་འདྲ་ཅིག་ཡིན་གྱི་ཡོད་ས་རེད། ད་ནམ་རྒྱུན་རང་རང་སོ་སོ་གི་ཉམས་ལེན་བྱེད་པའི་གནས་སྐབས་སུ་ཡིན་ན་ཉམས་ལེན་གྱི་དེ་ནས་ལམ་གྱི་གནད་འདྲ་ཅིག་ཡིན་ས་རེད། དེ་ནས་དེ་གཅིག་རེད་འདུག་དེ་ནས་གཉིས་ནས་ད་རང་རང་སོ་སོ་གི་ཡང་ཅིག་ད་གཞུང་གི་ནང་ནས་རྒྱུད་སྡེ་གི་གཞུང་གི་དོན་འདྲ་ཟེར་ནས་བཤད་པ་ཟེར་དུས་ཡང་ན་དེ་གི་དེ་ནས་དཀའ་གནད་རྫོགས་གི་ནང་འདྲ་དེ་ཅིག་མི་འདྲ་ས། དམིགས་བསལ་གྱི་དེ་ནས་དོ་སྣང་དགོས་ས་དེ་འདྲ་ཅིག་ཡང་རེད་འདུག་དེ་རེད་ཟེར། ད་དེ་ནས་ད་ད་རིང་འདི་ནས་མ་གཉིས་པ་གྲངས་ངེས་བཤད་གི་རེད་ད། གྲངས་ངེས་བཤད་དེ་ནས་དེ་ནས་སངས་རྒྱས་བླ་ན་མེད་པའི་གྲོལ་བྱེད་ཀྱི་ལམ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་སུ་གྲངས་ངེས་ཏེ་ཟེར། དེ་ནས་ད་གསང་ཆེན་བླ་ན་མེད་པ་ཟེར་ན་དེ་ནས་གསང་ཆེན་ཟེར་ན་གསང་སྔགས་རེད་བ་ད། གསང་སྔགས་དེ་ལ་དེ་ནས་རྒྱུད་སྡེ་བཞི་བཤད་རྒྱུ་གི་དེ་ནས་བླ་མེད་ཟེར་རེད་ད། བླ་ན་མེད་པ་གི་ལམ་བླ་མེད་ཀྱི་ལམ་དེ་ལ་ཁ་སང་གོང་དུ་སྨིན་གྲོལ་གཉིས་བཤད་དེ་ནས་དེ་ནས་གྲོལ་བྱེད་ཀྱི་ལམ་དེ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་སུ་གྲངས་ངེས་པ་རེད་ཟེར་དུས་ད་བསྐྱེད་རིམ་དང་ནི་རྫོགས་རིམ་གྱི་ཉམས་ལེན་གཉིས་ཁོངས་སུ་མ་འདུས་པ་ཡོད་མ་རེད་ཟེར། དེ་ནས་གཉིས་པ་བརྟག་པ་གཉིས་པ་ལས་ཟེར། ད་དེ་རྒྱུད་བརྟག་གཉིས་ཀྱི་ལུང་གཅིག་དྲངས་འདུག་བསྐྱེད་པའི་རིམ་པ་ཉིད་དང་ནི། རྫོགས་པ་ཡི་ཡང་རིམ་པ་ཉིད། རིམ་གཉིས་མཉམ་པར་བཞག་ནས་ནི། རྡོ་རྗེ་གཅོད་ཀྱི་ཆོས་བཤད་དོ། ཞེས་དང་ཟེར། ད་དེ་བླ་མེད་ཀྱི་དུ་རོགས་སོང་ན་ལམ་དེ་ལ་རིམ་པ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་གྱི་ཁུངས་དྲངས་ཡོང་རེད། ད་འདི་དང་དྲངས་ནས་འདི་གི་ཚིག་དེ་ད་བརྟག་གཉིས་ཀྱི་དེ་ནས་རྩ་བ་དེ་ད་ཏོག་ཙམ་དུ་རོགས་སོང་ན་མི་འདྲ་བ་གི་ད་ལུང་ཚིག་དེ་ཚོ་ཚིག་ཧྲ་སི་ར་སི་དུ་རོགས་སོང་ན་མི་འདྲ་བ་འདུག་ད་འདི་གི་ག་རེ་བཤད་རེད་ཟེར་དུས་རྡོ་རྗེ་གཅོད་ཟེར་ན་རྡོ་རྗེ་འཆང་རེད། ད་རྡོ་རྗེ་འཆང་གིས་དེ་ནས་ཆོས་གསུངས་པ་རེད། ཆོས་གསུངས་དུས་དེ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན་རིམ་པ་གཉིས་ཀྱི་རིམ་པ་གཉིས་ལ་མཉམ་པར་བཞག་ནས་ནི་ཟེར་ན་ད་ལམ་རིམ་པ་གཉིས་ཀྱི་རྣམ་གཞག་ཅིག་ཏུ་རོགས་ཟེར་ན་མཉམ་པར་བཞག་ནས། དེའི་གི་དེ་ནས་ད་སྒོ་ནས་མར་ཆོས་གསུངས་པ་རེད། རིམ་པ་གཉིས་དེ་ག་རེ་རེད་ཟེར་ན་བསྐྱེད་པ་ཡི་ནི་རིམ་པ་དང་རྫོགས་པ་ཡི་ཡང་རིམ་པ་ཉིད་ཟེར་དེ་ནི་ད་དེ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ཏུ་རོགས་ཟེར་ན་སྒོ་ནས་ཆོས་བཤད་པ་རེད་ཟེར་དུས་དེ་ལ་ད། འདི་ད་ངེད་ཀྱི་དེ་དབུ་མ་བཤད་ཡོང་སྐབས་སུ་ཡང་ན་དེ་ནས་ སངས་རྒྱས་རྣམས་ཀྱི་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བསྟན་ཟེར་གྱི་ཅིག་ཡོད་རེད་བ། ད་དེ་དང་གཅིག་པ་རེད། ད་སངས་རྒྱས་རྡོ་རྗེ་འཆང་གི་ཐོག་རོགས་སོང་ན་མར་ཆོས་བཤད་ཡོང་དུས་དེ་ལ་དེ་ནས་ཆོས་དེ་ད་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་དེ་ནས་རིམ་པ་གཉིས་ཀྱི་སྒོ་ནས་ཆོས་བཤད་གི་ཡོད་རེད། རིམ་པ་གཉིས་ག་རེ་རེད་ཟེར་དུས་བསྐྱེད་རིམ་དང་རྫོགས་རིམ་གཉིས་རེད་ཟེར་ནས་བཤད་ཡོང་དུས་དེ་ལ། ད་འདི་གི་དེ་ནས་བླ་མེད་ཀྱི་ལམ་གྱི་རིམ་པ་དེ་ཚོ་ཐམས་ཅད་དེ་མར་བསྟན་ཡོང་ནས་སྐབས་སུ་བསྐྱེད་རིམ་དང་རྫོགས་རིམ་གཉིས་བསྟན་པ་རེད་ཟེར་དུས་དེ་ལ། ད་དེ་གཉིས་ཀྱི་ཁོངས་སུ་ལམ་གྱི་རིམ་པ་ཆ་ཚང་དུ་རོགས་ཟེར་ནས་འདུ་གི་ཡོད་པ་ཅིག་བཤད་གི་ཡོད་རེད་ཟེར་རེད། ད་འདི་ན་གསང་འདུས་རྒྱུད་ཕྱི་མ་དེ་གཉིས་ཀ་གི་ལུང་དེ་གཉིས་ཀ་བསྟན་དུས་གཅིག་པ་འདྲ་ཅིག་རེད་དོ། གསང་འདུས་རྒྱུད་ཕྱི་མ་ལས། སངས་རྒྱས་རྣམས་ཀྱི་ཆོས་བསྟན་པ་རིམ་པ་གཉིས་ལ་ཡང་དག་གནས། བསྐྱེད་པ་ཡི་ནི་རིམ་པ་དང་། དེ་བཞིན་རྫོགས་པའི་རིམ་ཉིད་དོ། ཞེས་སོ། ད་དེ་གཅིག་པ་རེད་འདུག་ད་ཞེ་སྡང་སངས་རྒྱས་ཐམས་ཅད་ཀྱི་ཆོས་བསྟན་པ་གནས་སྐབས་སུ་དེ་ནས་རིམ་པ་གཉིས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད་ཟེར། རིམ་པ་གཉིས་ག་རེ་རེད་ཟེར་ན་བསྐྱེད་རིམ་དང་རྫོགས་རིམ་གཉིས་དེ་རེད་ཟེར། ད་འདི་མ་ཆོས་གསུང་གནས་སྐབས་སུ་སང་དེ་ནས་ད་རྡོ་རྗེ་འཆང་ཡིན་ན་འདྲ། ནང་ན་དེ་ནས་ཀྱེ་རྡོ་རྗེ་ཡིན་ན་འདྲ། དེ་ཚོ་ད་དེ་ནས་གསང་བ་འདུས་པ་ཡིན་ན་འདྲ། དེ་རྣམས་ཀྱི་དེ་ནས་སྟོན་པ་གསང་སྔགས་ཀྱི་སྟོན་པ་དེ་ཚོ་གི་མ་ཆོས་བཤད་ཡོང་གནས་སྐབས་སུ་དེ་ནས་ཆོས་དེ་ལ་རིམ་པ་གཉིས་བཤད་ཀྱི་ཡོད་རེད་ཟེར། རིམ་པ་གཉིས་ག་རེ་ཟེར་དུས་བསྐྱེད་རིམ་དང་རྫོགས་རིམ་གཉིས་རེད་ཟེར་དུས་དེ་ལ་ད་དེ་ནས་བླ་མེད་ཀྱི་དེ་ནས་གྲོལ་བྱེད་ཀྱི་ལམ་གྱི་རིམ་པ་དེ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་སུ་གྲངས་ངེས་པ་ཅིག་བསྟན་གྱི་འདུག་གསུང་གི་ཡོད་རེད། དེ་ནས་དེ་ཡང་སྤང་བྱ་ལ་ཐ་མལ་དུ་བྱས་པའི་རྣམ་རྟོག་དང་བྱ་སྣང་ལྷར་ཞེན་གྱི་རྣམ་རྟོག་གཉིས་སུ་ངེས་པས་དེ་སྤོང་བྱེད་ཀྱི་གཉེན་པོ་ཡང་རིམ་གཉིས་སུ་ངེས་ཏེ་ཟེར། ད་འདི་སྤང་བྱ་གི་སྒོ་ནས། སྤང་བྱ་གི་སྒོ་ནས་དེ་རོགས་ཟེར་དེ་ནི་ད་གྲངས་ངེས་བསྟན་གྱི་ཡོད་རེད་ཟེར། ད་སྤང་བྱ་གི་སྒོ་ནས་གྲངས་ངེས་ག་འདྲ་ཟེར་ནས་བསྟན་གྱི་ཡོད་རེད་ཟེར་དུས་སྤང་བྱ་དེ་ག་རེ་བཞག་དགོས་རེད་ཟེར་ནས་རྣམ་རྟོག་བཞག་དགོས་རེད་ཟེར། རྣམ་རྟོག་དེ་མར་རི་ཀ་དེ་རོགས་ཟེར་ནས་བཞག་བཞག་པ་ཡིན་ན། ད་ང་ཚོ་ནམ་རྒྱུན་དེ་རོགས་ཟེར་ནས་ཤེས་སྒྲིབ་དང་ནི་དེ་ནས་ཉོན་སྒྲིབ་ཟེར་གྱི་འདྲ་ཡོད་རེད་བ། ད་དེ་ནང་བཞིན་ཟེར་དེ་ནི་སྔགས་ཀྱི་སྐབས་ཀྱི་དེ་རོགས་ཟེར་དེ་ནི་ད་རྣམ་རྟོག་དེ་མར་སྡེ་ཚན་སུ་བསྡུས་བཞག་པ་ཡིན་ན། ཐ་མལ་དུ་བྱས་པའི་རྣམ་རྟོག་དང་བྱ་སྣང་ལྷར་ཞེན་གྱི་རྣམ་རྟོག་ཟེར་དེ་ནི་རྣམ་རྟོག་གཉིས་ཁོངས་སུ་འདུ་གི་ཡོད་རེད་ཟེར། ཐ་མལ་དུ་བྱས་པའི་རྣམ་རྟོག་ཟེར་ན་ད་འདི་གི་ཐ་མལ་གྱི་རྣམ་རྟོག་ཟེར་དུས་ད་ས་ས་རུ་འཛིན་པ་ཆུ་ཆུ་རུ་འཛིན་པ་ལ་སོགས་པ་དང་ཡོད་རེད་བ། ད་དེ་ནི་ཕུང་པོ་ལྔ་ཕུང་པོ་ལྔ་རུ་འཛིན་པ་གི་འཛིན་པ་དེ་ཚོ་ཐམས་ཅད་དེ་ཐ་མལ་གྱི་རྣམ་རྟོག་ཟེར། ང་ཚོས་ནམ་རྒྱུན་དེ་ནི་ད་སོ་སོ་སྐྱེ་བོ་རང་ག་བ་གཅིག་ལ་དེ་རོགས་ཟེར་ན་ཆ་མཚོན་པ་ཡིན་ན། དེ་ནི་རྣམ་རྟོག་དེ་ཚོ་ཆ་ཚང་དེ་ཐ་མལ་གྱི་རྣམ་རྟོག་རེད་དེ་ཡོད་རེད། དེ་ཡིན་དུས་དེ་ལྟ་བུ་གི་ཐ་མལ་གྱི་རྣམ་རྟོག་དེ་ལ་བརྟེན་ཏེ་ནི་ཆགས་པ་དང་སྡང་བ་ལ་སོགས་པ་དེ་ཚོ་ཆ་ཚང་དེ་དེ་རོགས་ཟེར་ན་ཉོན་མོངས་པ་ཐམས་ཅད་དེ་ཐ་མལ་གྱི་རྣམ་རྟོག་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་ང་ཚོ་གཞན་ཕ་རོལ་པོ་དེ་དེ་ནི་དགྲ་དགྲ་རུ་ཤེས་པ་དང་དགྲ་དེ་དེ་ནི་ཕ་རོལ་པོ་དེ་ནི་གནོད་བྱེད་ཉིད་དུ་ཤེས་པ་དེ་འདྲ་ཅིག་གི་སྒོ་ནས་དེ་ནི་རྣམ་རྟོག་སྐྱེ་གི་ཡོད་རེད་བ། དེ་ནང་བཞིན་ཅན་གྱི་དེ་ནི་ད་ཅིག་ཡུལ་ཆགས་པ་གི་ཡུལ་ག་རེ་ཡིན་ན་དེ་ཚོ་ཐམས་ཅད་དེ་ད་དེ་གཟུགས་མཛེས་པ་ལ་གཟུགས་མཛེས་པ་ཉིད་དུ་དེ་ནི་འདུ་ཤེས་པ་གི་སྒོ་ནས་ད་དེ་ནི་ད་དེ་ལ་ཞེན་པ་སྐྱེ་གི་ཡོད་པ་ལ་སོགས་པ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་ཐ་མལ་གྱི་རྣམ་རྟོག་དེ་གི་གཉེན་པོ་ལ་ག་རེ་དགོས་རེད་ཟེར་དུས་དེ་ལ་ད་བསྐྱེད་རིམ་བསྟེན་དགོས་ཀྱི་ཡོད་རེད། ད་བསྐྱེད་རིམ་དེ་གི་གཙོ་བོ་དེ་ནི་ད་སྤང་བྱ་དེ་ག་རེ་རེད་ཟེར་དུས་དེ་ལ་ཐ་མལ་གྱི་དེ་རོགས་ཟེར་ན་རྣམ་རྟོག་དེ་ས་ས་དང་ཆུ་ཆུ་རུ་འཛིན་པའི་གི་རྟོག་པ་དེ་ཚོ་ཐམས་ཅད་དེ་སྦྱང་གི་ཡོད་རེད། ད་དེ་ཁ་སང་གོང་དུ་བཤད་པ་ནང་བཞིན་ཅན་གྱི་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རྣམ་པ་ཉིད་དུ་དེ་རོགས་ཟེར་ན་ངོ་སྤྲད། དེ་ནས་སྒོམ་པའི་གནས་སྐབས་སུ་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རང་བཞིན་ཉིད་དུ་སྒོམ་བཞག་དུས་ད་དེ་ཐ་མལ་གྱི་རྣམ་རྟོག་དེ་དེ་ནི་ལྡོག་འགྲོ་གི་ཡོད་རེད། ས་སར་འཛིན་པ་ཆུ་ཆུར་འཛིན་པ་ལ་སོགས་པ་རྣམ་རྟོག་དེ་ལྡོག་གི་ཡོད་རེད་ཟེར། དེ་ལྡོག་འགྲོ་དུས་དེ་ནི་དེ་ལ་བརྟེན་ཏེ་ནི་ད་ཆགས་སྡང་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཐད་ཀར་དེ་རོགས་ཟེར་དེ་ནི་ད་མགོ་གནོན་ཐུབ་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ཆོག་ཡོད་རེད་ཟེར་དུས་ད་ཆོག་ཡོད་མ་རེད། དེ་གི་སྟེང་ན་ད་བྱ་སྣང་ལྷར་ཞེན་གྱི་རྟོག་པ་དེ་དེ་རོགས་ཟེར་ནས་རྣམ་རྟོག་དེ་སྤང་དགོས་རེད་ཟེར། བྱ་སྣང་ལྷར་ཞེན་ཟེར་དུས་ག་རེ་རྫོགས་རེད་ཟེར་ན་ད། ད་སྤྱིར་བཏང་གི་དཔེར་ཆ་མཚོན་པ་ཡིན་ན་དེ་ནི་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རྣམ་པ་ཉིད་དུ་ངོ་སྤྲད་ནས་དེ་འདྲ་ཟེར་ཡ་དུས་དེ་ཚོ་ཐམས་ཅད་ལ་ལྷ་རུ་འཛིན་པའི་གི་ཞེན་པ་ཟེར་དགོས་རེད། ད་མཆོག་ཏུ་འཛིན་པའི་འཛིན་པ། ད་དེ་གཟུགས་ཀྱི་ཕུང་པོ་རྣམ་པར་དག་པ་ནི་དེ་ནི་ད་རྣམ་པར་སྣང་མཛད་རེད་བསམ། འདི་རྣམ་པར་སྣང་མཛད་རེད། འདི་ཧ་ལས་པ་ཡག་པོ་ཅིག་རེད་བསམ། དེ་ནི་དེ་ལ་ཧ་ཅང་དེ་རོགས་ཟེར་ན་མཆོག་དང་བཟང་བ་དང་ཞེན་པ་དེ་འདྲ་གི་ཞེན་པ་ཟེར་ཡོང་ན། ད་ནི་ངའི་ཤེར་ཕྱིན་དེ་ཚོ་ཐམས་ཅད་ཀྱི་ནང་ན་རྒྱལ་ལ་སོགས་ལ་ཆགས་པ་དྲག་ཟེར་གྱི་ཡོད་རེད་བ། འོ་དེ་འདྲ་གི་དེ་རོགས་ཟེར་ན་ད་དེ་སྐྱོན་དུ་འབྱུང་གི་ཡོད་རེད། ད་ཡང་ཅིག་འཁོར་བ་ལ་འཆིང་བ་ཟེར་བ་དེ་འདྲ་གི་སྐྱོན་དུ་འབྱུང་གི་ཡོད་རེད། དེའི་ཟེར་ན་དེ་གི་རྣམ་རྟོག་དེ་གི་གཉེན་པོ་ལ་ཟེར་རེད། དེ་ལ་བྱ་སྣང་ལྷར་ཞེན་ཟེར། དེ་འདྲའི་བྱ་སྣང་ལྷར་ཞེན་གྱི་རྣམ་རྟོག་དེ་གི་གཉེན་པོ་ལ་ད་རྫོགས་རིམ་སྒོམ་དགོས་ཡོད་རེད། རྫོགས་རིམ་སྒོམ་དགོས་ཡོད་རེད་ཟེར་རེད་ད། དེ་ཡིན་དུས་བྱ་སྣང་ལྷར་ཞེན་གྱི་རྣམ་རྟོག་གཉིས་སུ་ངེས་པས་དེ་སྤོང་བྱེད་ཀྱི་གཉེན་པོ་ཡང་རིམ་པ་གཉིས་སུ་གྲངས་ངེས་པ་ཡིན་ཟེར། གུར་ལས། མཁའ་འགྲོ་མ་རྡོ་རྗེ་གུར་གྱི་ལུང་རེད་གསུངས་འདུག་ད་ནི་མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ལོགས་འདི་གི་ལུང་དེ་ཇི་ལྟ་བ་བཞིན་དུ་རག་གི་མི་འདུག་ད། དེ་ཡང་ཅིག་འགྱུར་ཆེན་འདྲ་གི་མིན་ས་ཡོད་ལེ་ཡིན་ད། ཡང་ན་དེ་འདི་གི་ལུང་ཁུངས་དེ་ཚོ་དེ་ཡང་ཅིག་དེ་སུ་དེ་རོགས་ཟེར་ནས་ད་འཆུག་སོང་ནི་ཡིན་ད། ག་རེ་ཡིན་མི་ཤེས། ད་འདི་འདྲ་མང་པོ་འདུག་སྤྱིར་བཏང་གི་ལུང་དེ་ཚོ་ཚུར་དྲངས་ཡག་པ་དེ་ཚོ་ཐམས་ཅད་དེ་གི་ནང་ལོགས་ནས་ཁ་ཤས་ཁ་ཤས་དེ། ཡང་ཅིག་འགྱུར་གྱི་ཁྱད་པར་འདྲ་དེ་འདྲ་ཡིན་ས་རེད། ཚིག་གི་སྟེང་ནས་ཅུང་ཟད་ཅུང་ཟད་མི་འདྲ་བ་ཡོད་དུས་ཡང་ཅིག་ལུང་ཁུངས་དེ་རག་གི་མི་འདུག་དེ་ནས་ད་ལྟ་ངེད་ཀྱི་ལུང་ཁུངས་དེ་རྩ་བ་གནའ་སྔ་མོ་གི་མི་དེ་ཚོ་འདྲ་འདྲ་སྙིང་རུས་ཡོད་ལ་མ་རེད། དེ་བདེ་མ་རེ་རེ་ཡོད་ན་བསྒྱུར་དེ་ནི་ད་ཉོག་ཐུབ་ཡོད་མ་རེད། ད་འདི་ཁོ་ཚིག་དེ་ཚོ་དེ་རྒྱག་དེ་ནི་དྲ་ཐོག་ནས་བཙལ་དགོས་ཡོད་རེད། དེ་འདྲ་བཙལ་དུས་དེ་ལ་ད་ཁ་ཤས་དེ་རག་གི་མི་འདུག་འདི་གི་ལུང་དེ་ཡང་ཅིག་གུར་གྱི་ནང་ལོགས་ནས་འདི་ན་ཅིག་རག་མ་སོང་། ད་དེའི་ནང་ན་ག་རེ་གསུངས་འདུག་ཟེར་ན་ཟེར། ཐ་མལ་རྣམ་རྟོག་གཞོམ་དོན་དུ་ཡང་དག་བསྒོམ་པ་རབ་བསྒྲགས་ཀྱི། རང་བཞིན་གནས་སྐབས་བསྒོམ་པ་ནི། བསྒོམ་པ་མ་ཡིན་མི་བསྒོམ་ཡིན། དཀྱིལ་ཐིག་ཟེར་ན་ད་དེ་རྒྱ་གཞུང་གི་འདུག་བ། ད་དེ་གི་ནང་ལོགས་ལ་འདི་གི་ལུང་དེ་ད་ཧ་ལམ་འདྲ་བོ་ཅིག་འདུག་ འདི་དང་ད་ཚིག་དེ་འདྲ་གི་མི་འདུག་དེ་ད་བརྗོད་བྱ་གི་ནང་དོན་གཅིག་པ་གཅིག་རྐྱང་རེད་གསུང་བ་དེ་འདྲ་ཅིག་འདུག་ད་དེའི་ནང་ན་ག་རེ་གསུང་བ་རེད་ཟེར་དུས་དེ་ལ་ད་སྤང་བྱ་གི་རྣམ་རྟོག་དེ་ལ་རིགས་གཉིས་སུ་ངེས་པ་ནང་བཞིན་ཟེར་དེ་ནི་དེ་སྤོང་བར་བྱེད་པའི་གི་དེ་ནི་ལམ་དེ་ལ་རིམ་པ་གཉིས་སུ་གྲངས་ངེས་པ་རེད་ཟེར་དེ་ནི་དེ་གསུང་བ་རེད། དེ་ག་འདྲ་ཅིག་རེད་ཟེར་དུས་ཐ་མལ་རྣམ་རྟོག་གཞོམ་དོན་དུ་ཡང་དག་བསྒོམ་པ་རབ་བསྒྲགས་ཀྱིས། ཐ་མལ་གྱི་རྣམ་རྟོག་དེ་ཉིད་གཞོམ་པར་བྱ་བའི་གི་ཕྱིར་དུ། དེ་ནས་བསྐྱེད་རིམ་ཡང་དག་པར་བསྒོམ་པ་དེ་ཉིད་བཤད་པ་རེད་ཟེར། ད་དེ་རྒྱག་དགོས་ཡིན་ས། རང་བཞིན་གནས་སྐབས་བསྒོམ་པ་ནི་བསྒོམ་པ་མ་ཡིན་མི་བསྒོམ་ནི་ཟེར་ཏེ། རང་བཞིན་ཡིན་ཟེར་གྱི་འདི་ད་ཆོས་ཉིད་དེ་བཞིན་ཉིད་ལ་གོ་གི་ཡོད་རེད་བ། ཆོས་ཉིད་དེ་བཞིན་ཉིད་ཀྱི་གནས་སྐབས་བསྒོམ་པ་གང་ཡིན་པ་དེ་ནི་ད་དེ་བསྒོམ་པ་མ་ཡིན་མི་བསྒོམ་ཡིན་ཟེར། བསྒོམ་པ་མ་ཡིན་མི་བསྒོམ་ཡིན་ཟེར་ཏེ་ད། བསྒོམ་ཟེར་དེ་ནི་དེ་ནི་བསྒོམ་དུ་འཛིན་པ་དང་དེ་ནི་མི་བསྒོམ་པ་ཟེར་ན་ད་འདི་སྤྱིར་བཏང་གི་འདི་འདྲ་འདྲ་དེ་དེ་ནི་ས་ཁེངས་དང་ནི་དེ་ནང་བཞིན་ཅན་གྱི་ད་ད་ལྟ་གི་དབུ་མ་གི་གཞུང་དེ་སོགས་ཐམས་ཅད་ཀྱི་ནང་ལ་འདི་འདྲ་མང་པོ་ཡོད་རེད། བསྒོམ་པ་མ་རེད་མི་བསྒོམ་མ་རེད་ཟེར་ནས་ད་བསྒོམ་པ་མ་རེད་མི་བསྒོམ་པ་མ་རེད་རྟོག་པ་མ་རེད་རྟོག་མེད་མ་རེད་ཟེར་གྱི་འདྲ་འདྲ་དེ་འདྲ་མང་པོ་འདུག་བ། འོ་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད་དེ། ད་འདི་དེ་གི་དོན་དག་དེ་ད་སྤྱིར་བཏང་གི་དེ་ནས་ངེད་ཀྱི་དབུ་མ་གི་སྒོམ་རིམ་ལྷག་པར་དུ་དེ་ནས་སྔ་རབས་པ་གི་དབུ་མ་དེ་ཚོ་ཐམས་ཅད་ཀྱི་སྐབས་སུ་དེ་ནས་དབུ་མ་དེ་སྒོམ་སྟངས་མཛད་སོང་ནི་འདྲ་དེ་ཚོ་གི་སྐབས་སུ་ད་དེ་གི་སྐོར་དེ་ལ་དེ་ནས་ཞིབ་ཆ་དགོས་རྒྱུ་མང་པོ་ཡོད་ས་རེད། ཡང་འདི་ནི་ད་དེ་གསུང་བ་རེད། དེ་ནི་བསྒོམ་པ་ཡང་མ་ཡིན་མི་བསྒོམ་པ་ཡང་མ་ཡིན། ཟེར་ན་ད་དེ་རྣམ་པར་མི་རྟོག་པའི་ཡེ་ཤེས། ད་ཡེ་ཤེས་དེ་རོགས་ཟེར་ན་ད་ཉམས་སུ་ལེན་པ་དེ་དོན་དག་དེ་བཤད་ལེན་ཟེར། དེ་ནས་གཞན་ཡང་ཐོབ་བྱ་འབྲས་བུ་ལ་ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་གཉིས་སུ་ངེས་པས་དེ་སྒྲུབ་བྱེད་ཀྱི་ཐབས་རིམ་གཉིས་སུ་ངེས་ཏེ་ཟེར། ད་འདི་བསྒྲུབ་བྱ་གི་བསྒྲུབ་བྱ་དངོས་གྲུབ་ཟེར་དགོས་རེད་བ། ད་བསྒྲུབ་བྱ་གི་དེ་ནས་དངོས་གྲུབ་ཀྱི་སྒོ་ནས་དེ་ནས་ད་འདི་གི་ལམ་དེ་ལ་རིམ་པ་གཉིས་སུ་གྲངས་ངེས་ཀྱི་ཡོད་རེད་ཟེར་ནས་དེ་བཤད་པ་རེད། དེ་ནི་གསང་འདུས་རྒྱུད་ཕྱི་མ་ལས། ཐུན་མོང་མཆོག་གི་དབྱེ་བ་ཡིས། བསྙེན་པ་རྣམ་པ་གཉིས་སུ་འདུ། ཐུན་མོང་བ་ནི་རྡོ་རྗེ་བཞི། མཆོག་ནི་ཡན་ལག་དྲུག་གིས་སོ། ད་བསྒྲུབ་བྱ་དེ་ལ་ཐུན་མོང་གི་དངོས་གྲུབ་གྲུབ་པ་ཆེན་པོ་བརྒྱད་ཟེར་གྱི་འདྲ་འདྲ་ཡོད་རེད་བ། དེ་དང་དེ་ནང་བཞིན་ཅན་གྱི་ཞི་རྒྱས་དབང་དྲག་མཛད་སོང་ནི་འདྲ། ཞི་རྒྱས་དབང་དྲག་གི་ལས་མཛད་སོང་ནི་འདྲ་འདྲ་དེ་འདྲ་ཡོད་རེད་བ། དེ་འདྲ་གི་ཐུན་མོང་གི་དངོས་གྲུབ་དེ་འགྲུབ་རྒྱུ་ཡོད་རེད་ཟེར། དེ་ནས་མཆོག་གི་དངོས་གྲུབ་དེ་ནི་ད་མཆོག་གི་དངོས་གྲུབ་ས་དང་པོ་དང་ནི་གཉིས་པ་ནས་བཟུང་སྟེ་དེ་ནས་མཆོག་གི་དངོས་གྲུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་བར་གྱི་དུ་རུ་སོང་ནས་མཆོག་གི་དངོས་གྲུབ་འགྲུབ་རྒྱུ་ཡོད་རེད་ཟེར། དེ་ཡིན་དུས་དེ་ལ་དེ་ནས་བསྒྲུབ་བྱ་གི་དངོས་གྲུབ་དེ་ལ་མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་རྣམ་པ་གཉིས་སུ་ངེས་པའི་རྒྱུ་མཚན་གྱིས་ལམ་དེ་ལ་རིམ་པ་གཉིས་སུ་གྲངས་ངེས་པ་རེད་ཟེར། ད་དེ་ན་དེ་གི་ལམ་རིམ་པ་གཉིས་སུ་གྲངས་ངེས་ཚུལ་དེ་ག་རེ་རེད་ཟེར་དུས་ཐུན་མོང་མཆོག་གི་དབྱེ་བ་ཡིས། བསྙེན་པ་རྣམ་པ་གཉིས་སུ་འདུ་ཟེར་དུས་དེ་ལ་ཐུན་མོང་མཆོག་གི་དབྱེ་བ་ཡིས་ཟེར་དུས་བསྒྲུབ་བྱ་གི་དངོས་གྲུབ་དེ་ལ་ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་རྣམ་པ་གཉིས་སུ་ཡོད་པ་རེད། དེའི་རྒྱུ་མཚན་གྱིས། བསྙེན་པ་རྣམ་པ་གཉིས་སུ་འདུ་ཟེར། འདི་བསྙེན་པ་ཟེར་གྱི་དེ་ལ་ད་ལམ་གྱི་རིམ་པ་ཟེར་ན་ཆོག་གི་འདུག་དེ་ལ་གོ་དགོས་ལ་ཡིན་ས་རེད། དེ་ལ་དེ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་བསྙེན་པ་རྣམ་པ་གཉིས་སུ་འདུ་ཟེར། ད་དེ་ག་འདྲ་རེད་ཟེར་དུས་ཐུན་མོང་བ་ནི་རྡོ་རྗེ་བཞི་ཟེར། ཐུན་མོང་གི་དངོས་གྲུབ་དེ་སྒྲུབ་པར་བྱེད་པའི་གི་དེ་ནས་ལམ་གྱི་རིམ་པ་དེ་ལ་ག་འདྲ་ཅིག་ཡོད་རེད་ཟེར་དུས་རྡོ་རྗེ་བཞི་གི་ཉམས་ལེན་ཡོད་རེད། རྡོ་རྗེ་བཞི་ཟེར་གྱི་འདི་ད་རྡོ་རྗེ་བཞི་གཅིག་རེད་ད། འདི་ད་འོག་ནས་བཤད་ཡོང་རེད། སང་ཉིན་ད་ལྟ་གོང་དུ་ཞུས་པ་ནང་བཞིན་གཅིག་མངོན་བྱང་ལྔ་གཅིག་རྡོ་རྗེ་བཞི་གཅིག་ཆོ་ག་གསུམ་གཅིག་དེ་ནས་སྐད་ཅིག་ཀྲོང་གཅིག་ལ་སོགས་པ་གི་བསྐྱེད་རིམ་གྱི་ཁྱད་པར་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། དེ་གི་ནང་ལོགས་ནས་འདི་རྡོ་རྗེ་བཞི་གཅིག་ཟེར་གྱི་དེ་རེད། ཐུན་མོང་བ་ནི་རྡོ་རྗེ་བཞི་ཟེར། ད་ཐུན་མོང་བ་ནི་རྡོ་རྗེ་བཞི་ཟེར་དུས་ཐུན་མོང་གི་དངོས་གྲུབ་སྒྲུབ་པར་བྱེད་པའི་གི་ལམ་གྱི་རིམ་པ་དེ་ལ་རྡོ་རྗེ་བཞི་གཅིག་ཡོད་རེད། རྡོ་རྗེ་བཞི་གཅིག་ཟེར་གྱི་དེ་ག་རེ་རེད་ཟེར་དུས་དང་པོ་སྟོང་ཉིད་ཟབ་མཆོག་རྡོ་རྗེ། དེ་ནས་གཉིས་པ་ས་བོན་དེ་ནས་ས་བོན་གསུང་རྡོ་རྗེ། གསུམ་པ་དེ་ནས་གཟུགས་རྫོགས་པ་དེ་དེ་ནས་སྐུ་རྡོ་རྗེ། དེ་ནས་བཞི་པ་ཡི་གེ་འགོད་པ་ཟེར་དེ་ནས་ད་དེ་ཡི་གེ་འགོད་པ་དེ་ལ་གོ་ཆ་རྡོ་རྗེ་ཟེར། འདི་ཚོ་དུས་ད་དང་པོ་སྟོང་ཉིད་ཟབ་མཆོག་རྡོ་རྗེ་ཟེར་ནས་ནི་དང་པོ་སྟོང་པ་ཉིད་སྒོམ་དེ་ནི་ཇི་མ་ཇི་ལྟར་སྟོང་ཉིད་སྒོམ་གི་ཡོད་རེད། དེའི་མཚམས་ནས་དེ་ནས་ས་བོན་ད་གསུང་རྡོ་རྗེ་ཟེར་དེ་ནི་ད་ས་བོན་སྒོམ་གི་ཡོད་རེད། དེ་ནས་ས་བོན་སྒོམ་ཚར་དུས་དེ་ནས་དེ་གི་མཚམས་ནས་དེ་ནས་ས་བོན་གི་འོད་ཟེར་སྤྲོ་བསྡུ་ཟེར་དེ་ནི་ད་ཐད་ཀ་སྐུ་ཡོངས་སུ་རྫོགས་པ་སྒོམ་ཡོད་ཀྱི་ཡོད་རེད། དེ་ནས་གཟུགས་རྫོགས་པ་སྐུ་རྡོ་རྗེ་ཟེར། དེ་ནས་དེའི་མཚམས་ནས་ད་ཡི་གེ་འགོད་པ་གོ་ཆ་རྡོ་རྗེ་ཟེར་དེ་ནི་དེ་ནས་ལྷ་སྐུ་ཡོངས་སུ་རྫོགས་པ་དུ་རུ་སོང་ནས་སྒོམ་ཚར་དུས་ད་གོ་ཆ་སྒོམ་དགོས་ཡོད་རེད། གོ་ཆ་འགོད་རྒྱུ་དེ་ལ་སྤྱིར་བཏང་ད་ཆོ་ག་རྒྱས་བསྡུས་ཀྱི་སྒོ་ནས་གོ་ཆ་རྒྱས་པ་འགོད་རྒྱུ་ཐམས་ཅད་ལ་ལྷ་སྒོམ་དགོས་ཡོད་རེད། མིག་དང་རྣ་བ་དང་སྣ་དང་དེ་ནང་བཞིན་ཅན་གྱི་དེ་ནས་ལག་པ་གཡས་གཡོན་དང་རྐང་པ་གཡས་གཡོན་དང་ཚིགས་ཀ་ཐམས་ཅད་དང་ད་དེ་ཚོ་ཐམས་ཅད་ལ་གོ་ཆ་དེ་རྒྱས་བསྡུས་ཅི་རིགས་པ་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ལ་དེ་ནས་ལྷ་སྒོམ་རྒྱུ་ཡོད་རེད། དེ་བསྡུས་པ་ཐམས་ཅད་ལ་གོ་ཆ་གི་ཡི་གེ་འགོད་རྒྱུ་ཡོད་རེད། ད་ཡི་གེ་སྒོམ་དགོས་ཡོད་རེད། དེ་ཚོ་ཐམས་ཅད་ལ་དེ་ལ་དེ་ནས་ཡི་གེ་འགོད་པ་ཟེར། དེ་ལ་གོ་ཆ་རྡོ་རྗེ་ཟེར། ད་དེ་གི་དེ་ནས་ཐུན་མོང་གི་དངོས་གྲུབ་དེ་དེ་ནས་རྡོ་རྗེ་བཞི་གི་སྒྲུབ་དགོས་རེད་གསུངས་འདུག་ཐུན་མོང་བ་ནི་རྡོ་རྗེ་བཞི་ཟེར་ཏེ་དེ་ལ་དེ་གི་སྒོ་ནས་སྒྲུབ་དགོས་རེད་ཟེར་ཏེ་ད་དེ་བསྐྱེད་རིམ་རྡོ་རྗེ་བཞི་གཅིག་དེ་བཤད་ཡོད་རེད། མཆོག་ནི་ཡན་ལག་དྲུག་གིས་སོ་ཟེར་ཏེ་ད་མཆོག་གི་དངོས་གྲུབ་དེ་གང་གིས་སྒྲུབ་དགོས་ཡོད་རེད་ཟེར་དུས་དེ་ལ་ད་སྦྱོར་བ་ཡན་ལག་དྲུག་ལ་བརྟེན་ནས་སྒྲུབ་དགོས་ཡོད་རེད་ཟེར། སྦྱོར་བ་ཡན་ལག་དྲུག་ཟེར་གྱི་དེ་ད་རྫོགས་རིམ་གྱི་མཆན་གྱི་རྫོགས་རིམ་གྱི་ས་བཅད་ཅིག་ཡིན་གྱི་ཡོད་རེད། ད་ངས་དཔེར་ན་ནཱ་རོའི་ཆོས་དྲུག་ཟེར་གྱི་འདྲ་ཅིག་འདུག་དེ་ནང་བཞིན་ཟེར་དེ་ནི་ད་འདི་གི་སྦྱོར་བ་ཡན་ལག་དྲུག་ཟེར་གྱི་ད་འདི་གི་སྤྱིར་བཏང་གི་རྫོགས་རིམ་དེ་རྒྱ་གར་འདྲ་ཁ་ཅིག་ར་དེ་ནི་ད་སྐད་གྲགས་ཆེ་ཤོས་ཀྱི་དེ་ནི་རྫོགས་རིམ་གྱི་མཆན་འདྲ་ཟེར་དགོས་རེད་བ། ད་དེ་རྣམ་པ་གཉིས་འདྲ་ཅིག་འདུག་དེ་གཅིག་དེ་ག་རེ་ཟེར་དུས་སྦྱོར་དྲུག་དེ་རེད། གཅིག་དེ་རིམ་པ་ལྔ་དེ་རེད། རོ་ལྔ་ཟེར་གྱི་དེ་རོ་ལྔ་དང་སྦྱོར་དྲུག་འདི་གཉིས་ཀ་དེ་ད་རྒྱ་གར་འདྲ་ཅིག་ཡིན་ན་དེ་ནི་ད་སྐད་གྲགས་ཆེ་ཤོས་ཀྱི་དེ་ནི་རྫོགས་རིམ་གྱི་ལམ་རིམ་ད་རྒྱ་གར་ཟེར་གྱི་མི་འདུག་ང་ཚོ་བོད་འདྲ་ཡིན་ན་དེ་འདྲ་ཡིན་གྱི་ཡོད་རེད། དཔེར་ན་ཡང་ན་སྦྱོར་བ་དྲུག་གི་ནང་དུ་མ་འདུས་པའི་རྫོགས་རིམ་ཡོད་གི་ཡོད་མ་རེད། སྦྱོར་དྲུག་གི་སྦྱོར་བ་དྲུག་གི་སྒོ་ནས་བཤད་པ་ཡིན་ན། ཡང་ན་དེ་ནི་ད་རིམ་པ་ལྔ་གི་སྒོ་ནས་བཤད་པ་ཡིན་ན་རིམ་པ་ལྔ་ཁོངས་སུ་མ་འདུས་པ་གི་དེ་ནི་རྫོགས་རིམ་ཅིག་བཤད་རྒྱུ་ཡོད་མ་རེད། དེ་འདྲ་རེད་འདི་ཡོད་རེད། དེ་ཡིན་དུས་ད་འདི་གི་སྦྱོར་བ་དྲུག་ཟེར་གྱི་འདི་ལ་སྤྱིར་བཏང་གི་དེ་ནི་སྦྱོར་དྲུག་དེ་ལ་རྣམ་པ་མང་པོ་འདུག་ད་འདི་གསང་འདུས་ཀྱི་ནང་ན་གསང་འདུས་ཀྱི་ལུང་དྲངས་ཡོད་རེད། གསང་འདུས་ཀྱི་སྦྱོར་དྲུག་རེད། ད་དེ་སྦྱོར་དྲུག་དེ་སོགས་ཐམས་ཅད་དེ་གི་རིམ་པ་དང་ནི་དེ་ནི་སྦྱོར་དྲུག་གི་གྲངས་འདྲེན་དེ་སོགས་ཐམས་ཅད་དེ་ད་རྩ་བའི་ཆ་ནས་འདྲ་པོ་འདྲ་ཅིག་ལ་ཡང་ཅིག་ནང་དོན་དེ་བལྟས་ས་ཆེ་རྫོགས་རིམ་རྒྱུད་སྡེ་སོ་སོ་གི་རྫོགས་རིམ་དེ་ལ་ཁྱད་པར་ཡོད་ཡོད། ད་སྦྱོར་བ་དྲུག་ཟེར་དུས་ད་ག་རེ་ཡིན་གྱི་ཡོད་རེད་ཟེར་ན། དང་པོ་སོར་བསམ་གཉིས་ཟེར། དེ་ནས་སོར་སྡུད་དང་དེ་ནས་བསམ་གཏན་གཉིས་ཟེར། དེ་ནས་སོར་བསམ་གཉིས་ཟེར། དེ་ནས་སྲོག་རྩོལ་དང་འཛིན་པ་གཉིས་ཟེར། ད་དང་པོ་སོར་སྡུད་དང་བསམ་གཏན་གཉིས། སྲོག་རྩོལ་དང་འཛིན་པ་གཉིས་ཟེར། དེ་ནས་རྗེས་དྲན་དང་ཏིང་ངེ་འཛིན་གྱི་ཡན་ལག་གཉིས་ཟེར། དེ་ནས་སྦྱོར་བ་ཡན་ལག་དྲུག་ཟེར། དེ་ནས་སོར་སྡུད་ཀྱི་ཡན་ལག་བསམ་གཏན་གྱི་ཡན་ལག་སྲོག་རྩོལ་གྱི་ཡན་ལག་འཛིན་པའི་ཡན་ལག་རྗེས་དྲན་གྱི་ཡན་ལག་ཏིང་ངེ་འཛིན་གྱི་ཡན་ལག་ཟེར། དེ་ནས་ད་འདི་གི་ཡན་ལག་བཞི་ཟེར་ནས་བཤད་གི་མ་ཚད་ཡན་ལག་དྲུག་ཟེར་ནས་བཤད་གི་ཡོད་རེད། འདི་ཡན་ལག་དྲུག་དེ་ད་གསང་འདུས་ཀྱི་སྐབས་སུ་བཤད་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་བདེ་མཆོག་ལ་དེ་ནས་བདེ་མཆོག་གི་སྦྱོར་དྲུག་ཟེར་ནས་འདུག་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་བདེ་མཆོག་སྦྱོར་དྲུག་གི་ཁྲིད་ཀྱི་ཕལ་ཆེར་ཡོད་དེ་ལས་འདྲ་ཅན་ཡིན། དེ་ནས་ད་གཙོ་བོ་སྦྱོར་དྲུག་འདི་རྒྱ་ཆེན་རྒྱས་པ་ཟེར་ན་དེ་འདྲ་ཟེར་ན་ཡོང་རྒྱུ་དེ་ད་དེ་གི་དུས་འཁོར་གྱི་ནང་ནས་ཡོང་གི་ཡོད་རེད། དུས་འཁོར་གྱི་རྫོགས་རིམ་དེ་སོགས་དེ་ཆ་ཚང་སྦྱོར་བ་ཡན་ལག་དྲུག་གི་སྒོ་ནས་ཡིན་མ་གཏོགས་ཟེར་ནས་གསུང་གི་ཡོད་རེད། དེང་སང་ཡང་ན་ད་ཇོ་ནང་གི་སོགས་དེ་སོགས་ཐམས་ཅད་ལ་སྦྱོར་དྲུག་གི་དེ་ནས་སྒྲུབ་ཁང་ཟེར་གྱི་འདྲ་འདྲ། སྦྱོར་དྲུག་གི་ཁྲིད་ཟེར་གྱི་འདྲ་འདྲ་དེ་འདྲ་མང་པོ་འདུག་བ། དེ་སོགས་ཚང་མ་དེ་དེ་ནས་དུས་འཁོར་གྱི་རྫོགས་རིམ་གྱི་རྫོགས་རིམ་ཡིན་གྱི་ཡོད་རེད། དེ་རེད། ད་དེ་ཡིན་དུས་དེ་ལ་མཆོག་ནི་ཡན་ལག་དྲུག་གིས་སོ་ཟེར་དུས་དེ་ལ་མཆོག་གི་དངོས་གྲུབ་དེ་གང་གི་སྒོ་ནས་སྒྲུབ་དགོས་ཀྱི་རེད་ཟེར་དུས་རྫོགས་རིམ་ཡན་ལག་དྲུག་གི་སྒོ་ནས་སྒྲུབ་དགོས་ཀྱི་རེད་ཟེར་ཤེས་སོ་ཟེར། ད་དེའི་ག་རེ་བཤད་པ་རེད་ཟེར་དུས་དེ་ལ་སྒྲུབ་ཟིན་དངོས་གྲུབ་དེ་ལ་ཐུན་མོང་གི་དངོས་གྲུབ་དང་མཆོག་དངོས་གྲུབ་རྣམ་པ་གཉིས་མ་གཏོགས་ཡོད་མ་རེད། དེ་མེད་དུས་དེ་ལ་དེ་ནས་ཐུན་མོང་གི་དངོས་གྲུབ་སྒྲུབ་པར་བྱེད་པ་དེ་ལ་དེ་ནས་བསྐྱེད་རིམ་དང་མཆོག་གི་དངོས་གྲུབ་སྒྲུབ་པར་བྱེད་པ་དེ་ལ་རྫོགས་རིམ་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར་ནས་བཤད་དུས་དེ་ནས་ལམ་དེ་ལ་ཡང་རིམ་པ་གཉིས་ཀྱི་ཐུན་མོང་ལྟར་དེ་དངོས་གྲུབ་སྒྲུབ་པར་བྱེད་པའི་ལམ་དེ་ལ་ཡང་རིམ་པ་གཉིས་སུ་གྲངས་ངེས་ཀྱི་འདུག་ཟེར་དེ་ནས་དེ་འདྲ་ཅིག་བཤད་བཞག་པ་རེད། དེ་འདྲ་བཤད་དུས་དེ་ལ་ད་འདིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དེ་ནི་ཐུན་མོང་གི་དངོས་གྲུབ་ད་དཔེར་ན་འགའ་གི་བསྐྱེད་རིམ་ལ་བརྟེན་ཏེ་ནི་མཆོག་གི་དངོས་གྲུབ་འགྲུབ་པ་ཨེ་ཡོད་ཟེར་དུས་བསྐྱེད་རིམ་ལ་བརྟེན་ནས་མཆོག་གི་དངོས་གྲུབ་འགྲུབ་པ་ཡོད་གསུང་གི་ཡོད་རེད། ཡིན་ན་ཡང་རྫོགས་རིམ་དང་བྲལ་བའི་བསྐྱེད་རིམ་རྐྱང་པ་གིས་མཆོག་གི་དངོས་གྲུབ་ཐོབ་ཀྱི་མེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་གི་སྒོ་ནས་ཞིབ་ཆ་དགོས་ཀྱི་ཡོད་རེད་མ་གཏོགས་ཡང་ཅིག་ད་ར་དེ་བསྐྱེད་རིམ་གྱི་སྒོ་ནས་མཆོག་གི་དངོས་གྲུབ་འགྲུབ་ཀྱི་མེད་ཟེར་ན་ད་བསྐྱེད་རིམ་གྱི་སྒོ་ནས་མཆོག་གི་དངོས་གྲུབ་འགྲུབ་པ་གི་དེ་ནི་ད་ཅིག་ཆོ་ག་ཡོད་རེད། ཆོ་ག་གི་ཁུངས་ཡོད་རེད། དེ་ནང་བཞིན་ཅན་གྱི་རྒྱུད་ཀྱི་ཁུངས་ཡོད་རེད། རྒྱ་གཞུང་གི་ཁུངས་ཡོད་རེད། ཧ་ལས་པ་མང་པོ་ཡོད་རེད། ད་བསྐྱེད་རིམ་ལ་བརྟེན་ཏེ་ནི་མཆོག་གི་དངོས་གྲུབ་འགྲུབ་པ་ཡོད་ཟེར་དེ་ན་དེ་ནི་ཧ་ལས་པ་མང་པོ་གསུངས་ཡོད་རེད། དེ་ནི་དེ་འདྲ་རེད། དེ་ནི་རྫོགས་རིམ་ལ་བརྟེན་ནས་ཐུན་མོང་གི་དངོས་གྲུབ་འགྲུབ་ཅེས་ནི་བཤད་མ་དགོས་པ་རེད། རྫོགས་རིམ་དེ་མཆོག་དངོས་གྲུབ་འགྲུབ་ན་མཆོག་དངོས་གྲུབ་འགྲུབ་སོང་ན་ད་ངའི་ཁ་དཔེ་ཅིག་ལ་ལོ་ཡར་ན་སོ་མ་ཤོར་ལ་ར་རྫས་སོང་ན་འདྲ་འདྲ་ཅིག་ཡིན་གྱི་ཡོད་རེད། ཁོ་རང་བཞིན་གྱི་དེ་ནི་མཆོག་དངོས་གྲུབ་དེ་དུ་རོགས་སོང་ན་འགྲུབ་ཚར་ནས་བཟུང་སྟེ་ཐུན་མོང་གི་དངོས་གྲུབ་དེ་འགྲུབ་འགྲུབ་པ་ལ་ཡོད་རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ད་འདི་ནས་ག་རེ་གསུང་གི་ཡོད་རེད་ཟེར་ན་དེ་ནི་རྫོགས་རིམ་དང་མ་འབྲེལ་བ་གི་དེ་ནི་ད་བསྐྱེད་རིམ་རྐྱང་པ་ཅིག་གི་དེ་ནི་ཐུན་མོང་གི་དངོས་གྲུབ་འགྲུབ་གི་ཡོད་རེད། དེ་འདྲ་བ་ཅིག་ལ་བསམ་བློ་བཏང་དེ་ནི་དེ་ནི་ད་ཐུན་མོང་གི་དངོས་གྲུབ་ད་བསྐྱེད་རིམ་ལ་དེ་ནི་ཐུན་མོང་གི་དངོས་གྲུབ་འགྲུབ་པ་དང་དེ་ནི་རྫོགས་རིམ་ལ་དེ་ནི་མཆོག་དངོས་གྲུབ་འགྲུབ་པ་ཟེར་དེ་འདྲ་ཟེར་ནས་ཁྱད་པར་ཕྱེ་བ་རེད། ད་ཧ་ལམ་དེ་འདྲ་ཅིག་ཤེས་དགོས་ལོས་ཟེར། དེ་ནས་བཞི་བ་གོ་རིམ་ནི་ཟེར། ད་གོ་རིམ་བཤད་གི་རེད། ད་རིམ་པ་གཉིས་ཀྱི་ལམ་རིམ་པ་གཉིས་དེ་ཉམས་སུ་ལེན་པའི་གནས་སྐབས་སུ་ཉམས་སུ་ལེན་སྟངས་ཀྱི་གོ་རིམ་དེ་ག་འདྲ་ཅིག་དགོས་རེད་ཟེར་དུས་ཟེར། ཐ་མལ་པ་གང་ཟག་ཅིག་གིས་སྔགས་བླ་མེད་ཀྱི་གྲོལ་ལམ་ཉམས་སུ་ལེན་པའི་གོ་རིམ་ལ་དང་པོ་བསྐྱེད་རིམ་དང་དེ་ནས་རྫོགས་རིམ་བསྒོམ་པ་ཡིན་ཏེ་ཟེར། ད་དེ་དེ་འདྲ་རེད། ད་ལྟ་ངེད་ཀྱི་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཐམས་ཅད་ཀྱི་ཕན་ཡོན་ཅིག་བཤད་ཡོང་དུས་དེ་ལ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་བཤད་ཀྱི་ཡོད་རེད་བ། ལྷག་པར་དུ་དཔེར་ན་རྫོགས་རིམ་འདྲ་ཅིག་བཤད་ཡོང་བ་ཡིན་ན། རྫོགས་རིམ་ཉམས་སུ་བླང་བ་ཡིན་ན་དེ་ནི་ལོ་3་དང་ཟླ་བ་1་དང་ཞག་མ་15་གི་སངས་རྒྱས་ཀྱི་ཡོད་རེད། གང་ཟག་ཅིག་སངས་རྒྱས་ཐུབ་ཀྱི་ཡོད་རེད། ད་དེ་ཡང་ང་དུ་རོགས་ཟེར་དེ་ནི་ངེད་ཀྱི་ཕན་ཡོན་བཤད་དེ་ནི་དཔེར་ན་ཅིག་སྨན་ཅིག་གི་ཕན་ཡོན་ཅིག་བཤད་ཡོང་དུས་དེ་ལ་སྨན་དེ་ཟོས་ཀྱང་ན་ནད་ཚང་མ་དྲག་འགྲོ་ས་དེ་སངས་ན་དགོས་རེད། དེ་འདྲ་བཤད་ཀྱི་འདུག་བ། དེ་འདྲ་ཟེར་ནས་བཤད་ཡག་པ་མ་རེད། དེ་ལ་ཁོ་ལྟ་གྲུབ་ཀྱི་རྒྱབ་ལྗོངས་ཀྱི་སྟེང་ནས་ལུང་དང་རིགས་པ་གཉིས་ཀ་གི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད། ད་དེ་གི་གང་ཟག་ཅིག་གི་དུ་རོགས་ཟེར་ནས་རྫོགས་རིམ་ཉམས་སུ་བླང་བ་ཡིན་ན་ལོ་3་དང་ནི་ཟླ་བ་1་དང་ཞག་མ་15་གི་དུ་རོགས་ཟེར་ནས་ངེད་ཀྱི་ལོ་3་སོ་3་ཟེར། ལོ་3་སོ་3་ཟེར་དུས་ལོ་3་དེ་ད་ཁོ་རང་ལོ་3་རེད། སོ་3་ཟེར་དུས་ད་ཡང་དཀར་སོག་དང་ནག་སོག་ཟེར་གི་འདུག་བ། དཀར་སོག་དང་ནག་སོག་ཟེར། ཡང་ན་དཀར་སོག་དང་དམར་སོག་ཟེར་གི་འདུག་བ། དཀར་སོག་ཟེར་དུས་ད་དཔེར་ན་ཚེས་1་ནས་བཟུང་སྟེ་ཚེས་15་བར་ལ་དཀར་སོག་ཟེར་གི་ཡོད་རེད། ཟླ་1། དེ་ནས་ཚེས་16་ནས་བཟུང་སྟེ་གནམ་གང་བར་དམར་སོག་ཟེར་ན་ཡང་ན་ནག་སོག་ཟེར་གི་ཡོད་རེད་བ། ད་དེ་གི་སོ་1་སོ་2་སོ་3་ཟེར་དུས་སོ་3་ནས་འགྲོ་དུས་15་བར་སོང་རེད་བ། 15་སོང་དུས་ཟླ་བ་1་དང་ཞག་མ་15་རེད་བ། དེ་འདྲ་ཟེར་དུས་ལོ་3་དང་ན་དེ་ནས་ཟླ་བ་1་དང་ཞག་མ་15་གི་མངོན་པར་རྫོགས་པ་སངས་རྒྱས་ཐུབ་ཀྱི་ཡོད་རེད། དེ་འདྲ་དེ་ཚོ་ཐམས་ཅད་དེ་ཧ་གོ་འདུག་ད་ང་ཚོས་དཔེར་ན་ས་ཤིང་རྫོགས་ཤིང་ཟེར་གྱི་དེ་ཚོ་འདྲ་འདྲ་གི་ཉམས་ལེན་བྱེད་ཡོང་དུས་དེ་ལ་དེ་ནས་ད་ཕན་ཡོན་དེ་ཚོ་བཤད་ཡོང་དུས་དེ་ལ་གང་ཟག་ཅིག་དེ་རོགས་ཟེར་ན་མར་ཐང་ན་སེར་གདན་ཐོག་ལ་མར་འདུག་དུས་སོ་སོའི་སྐྱེ་བོ་ཡིན་ན་ཡར་ལངས་དུས་འཕགས་པ་རེད་དེ་ཡོད་རེད་ཟེར། ད་དེ་འདྲ་ཟེར་ནས་བཤད་རྒྱུ་ཡོད་རེད་བ། ད་ཕན་ཡོན་དེ་འདྲའི་མང་པོ་གོ་ཡོང་དུས་དེ་ལ་དེ་ནས་མི་ཟེར་གྱི་དེ་དེ་ནས་གྲུབ་འབྲས་ཧ་ཅང་རྒྱ་ཆེན་པོ་དེ་ཚོ་དེ་ནས་ཐོབ་ཡོང་དུས་དེ་ལ་ཧེབ་ལངས་ཟེར་ཡོད་རེད་བ། ད་དེ་ནས་ད་འདོད་རྔམ་ཆེན་པོ་སྐྱེས་དེ་ནས་ཨོ་ད་ལོ་བརྒྱ་སངས་རྒྱས་འགྲོ་དགོས་ས་རེད་བསམ། དེ་ནས་ཚང་མ་དེ་དང་པོ་ཉིད་ནས་དེ་ནས་ངའི་ས་ཤིང་སྒོམ་ཡོང་རེད། རྫོགས་ཤིང་སྒོམ་ཡོང་རེད་ཟེར་གི་ཡོད་རེད་བ། ད་དེ་འདྲ་ཅིག་མ་རེད་ཟེར་རེད་ད། གང་ཟག་ཅིག་དང་པོ་སངས་རྒྱས་དགོས་ཡོད་ན་ད་ཐུན་མོང་གི་ལམ་གྱི་རིམ་པ་བློ་སྦྱང་དགོས་ཟེར་ཁ་སང་གོང་དུ་བཤད་ཚར་རེད། དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་ནས་དེ་ནང་བཞིན་ཅིག་སྨོན་འཇུག་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་སོགས་པ། དེ་ནས་བློ་ལྡོག་རྣམ་བཞི་ལ་སོགས་པ། དེ་ནས་དེ་ཚོ་ཐམས་ཅད་ཀྱི་རྒྱུད་ཡག་པོ་ཅིག་སྦྱང་དགོས་ཀྱི་ཡོད་རེད། རྒྱུད་ཡག་པོ་སྦྱངས་ཚར་དུས་དེ་ལ་ད་དེ་ནས་བསྐྱེད་རིམ་སྒོམ་དགོས་ཡོད་རེད་མ་གཏོགས། དང་པོ་དེ་ནས་ག་ཤེད་རྫོགས་རིམ་ཐོག་ཁྱབ་ཟེར་དེ་གི་རྫོགས་རིམ་མཚན་ཉིད་པ་སྐྱེ་གི་མེད་ཟེར། རྫོགས་རིམ་གྱི་ལམ་རྟགས་ཏོག་ཙམ་ཏོག་ཙམ་དེ་འདྲ་ཡོང་ན་ཡང་ནི་ས་ཆོད་པ་གི་དེ་ནི་རྫོགས་རིམ་རྒྱུད་ལ་སྐྱེ་གི་མེད་ཟེར་གསུངས་ཡོད་རེད་ད། ས་ལམ་ཆོད་པ་གི་དེ་ནི་རྫོགས་རིམ་གྱི་རྒྱུད་ལ་སྐྱེ་གི་མེད་ཟེར། ད་རྫོགས་རིམ་མཚན་ཉིད་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན་གང་ཟག་ཕལ་བ་ཅིག་གིས་ཟེར་རེད་ད། རང་རང་སོ་སོ་གི་ད་དོན་དག་ན་རང་ལུགས་རང་ལ་ལྐོག་ཏུ་མ་གྱུར་བ་རང་རང་སོ་སོ་རྒྱུད་ལ་དེ་ནི་བསྐྱེད་རིམ་དང་རྫོགས་རིམ་ག་འདྲ་ཅིག་ལམ་ག་འདྲ་ཅིག་ཡོད་དང་མེད་དེ་རང་རང་གིས་ཧ་གོ་རེད་བ། ད་གལ་སྲིད་མེད་ན་ཟེར་རེད་ད། རང་རང་སོ་སོ་དང་པོ་ཉིད་ནས་ལམ་ལ་གསར་དུ་ལྷུང་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། དང་པོ་དེ་ནི་བསྐྱེད་རྫོགས་གཉིས་ཀྱི་ནང་གི་བསྐྱེད་རིམ་དེ་རྒྱུད་ཉམས་སུ་ལེན་འདོད་ན་བསྐྱེད་རིམ་ལ་བརྟན་པ་ཐོབ་ནས་ད་གཟོད་རྫོགས་རིམ་ཉམས་སུ་ལེན་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་རེད་མ་གཏོགས་དེ་ནི་དང་པོ་ནས་ད་རྫོགས་རིམ་ལ་ཕན་ཡོན་དྲག་མོ་ཅིག་འདུག་རྫོགས་རིམ་དེ་གི་བློ་རྒྱ་སངས་རྒྱས་ས་རེད་ཟེར་དེ་ནི་རྒྱུག་རྒྱུ་ཡོད་མ་རེད། དེ་གཉིས་ཀ་གདམ་ག་མ་རེད་ཟེར། ད་ལམ་རིམ་གྱིས་པ་རེད་ཟེར། ལམ་རིམ་གྱིས་འགྲོ་དགོས་ཡོད་རེད། དཔེར་ན་ངེད་ཀྱི་ད་ཅིག་མདོ་སོགས་ཀྱི་ཉམས་ལེན་ཅིག་བཤད་ཡོང་བ་ཡིན་ན། ན་མཐོང་ལམ་ལ་དེ་ནས་ཡོན་ཏན་བརྒྱ་ཕྲག་12་བཤད་ཡོད་རེད་བ། ད་མཐོང་ལམ་ལ་ཡོན་ཏན་བརྒྱ་ཕྲག་12་བཤད་ཡོང་དུས་དེ་ལ་དེ་ནས་ད་དང་པོ་ཅིག་དཔེར་ན་ངེས་འབྱུང་གི་རྒྱུད་ལ་མ་སྐྱེས་པ། བྱང་ཆུབ་སེམས་ཀྱི་རྒྱུད་ལ་མ་སྐྱེས་པ་ཅིག་གི་གང་ཟག་ཅིག་གིས་ད་མཐོང་ལམ་དེ་ལ་ད་དེ་དཔེ་མི་སྲིད་པ་གི་དེ་ནས་ཕན་ཡོན་ཆེན་པོ་འདུག་ངས་མཐོང་ལམ་ཐོབ་པ་ཟེར་ཞོག་ཡིན་ཟེར་དེ་ནས་དེ་ནས་ཚོགས་ལམ་དང་ཚོགས་སྦྱོར་གྱི་ཉམས་ལེན་ལ་རྩ་རང་ནས་མི་འབད་རྒྱུར་ག་རེ་རྒྱུག་བསྡད་པ་ཡིན་ན་ཁོ་གྲུབ་འབྲས་ཡོད་མ་རེད་བ། དེ་གི་འགྲོ་སྟངས་དེ་བཤད་གི་ཡོད་རེད། འདི་ནི་དང་པོ་བསྐྱེད་རིམ་སྒོམ་དགོས་ཡོད་རེད་ཟེར། དེ་ནས་བསྐྱེད་རིམ་དེ་ལ་བརྟན་པ་ཐོབ་པ་ཡིན་ན་ད་གཟོད་རྫོགས་རིམ་སྒོམ་ན་དེ་ནས་ད་ཅིག་ལམ་ཆོས་ཅན་ས་ཆོས་ཅན་གྱི་དེ་ནས་རྫོགས་རིམ་གྱི་རྒྱུད་ལ་སྐྱེ་གི་ཡོད་རེད་ཟེར། དེ་ཡིན་ཏེ། ད་རིམ་ལྔ་ལས་ཟེར། ད་འདི་ལུང་དེ་རིམ་ལྔ་གི་དོ་རོགས་ཟེར་ན་ཁུངས་ཟེར་ན་དྲངས་འདུག་ད་འདི་མཁའ་འགྲོ་མ་རྡོ་རྗེ་གུར། མཁའ་འགྲོ་མ་རྡོ་རྗེ་གུར་མ་རེད། རྡོ་རྗེ་མཁའ་འགྲོ། དཔལ་རྡོ་རྗེ་མཁའ་འགྲོ་ཟེར་གྱི་དེ་རྒྱུད་འདུག་བ། བདེ་མཆོག་རྡོ་རྗེ་མཁའ་འགྲོ་གི་རྒྱུད་དེ་གི་ནང་ལོགས་ལ་ཡང་འདི་གི་ཚིག་དེ་ཇི་ལྟ་བ་བཞིན་དུ་དེ་ནས་རྒྱུད་ཚིག་རང་གི་ནང་ལ་དེ་འདྲ་ཟེར་ནས་འདུག་དེ་གཅིག་རེད། གཉིས་ནི་ཡང་འདི་ལྟར་དེ་འདི་ན་ལུང་ཁུངས་དྲངས་པ་བཞིན་དུ་དེ་ནས་རིམ་ལྔ་གི་ནང་ལ་ཡང་འདུག་རིམ་ལྔ་འདི་ཁ་སང་གོང་དུ་ཞུས་ཡོད། མགོན་པོ་ཀླུ་སྒྲུབ་ཀྱི་དོ་རོགས་ཟེར་དེ་ནས་ད་གསང་འདུས་རྫོགས་རིམ་རིམ་ལྔ། ཞེས་བཞག་པ་དེ་རེད། དེ་གི་ནང་ན་ག་རེ་གསུངས་འདུག་ཟེར་ཏེ། བསྐྱེད་པའི་རིམ་པར་བསྐྱེད་པའི་རིམ་ལ་ལེགས་གནས་ཤིང་། རྫོགས་པའི་རིམ་པ་འདོད་རྣམས་ལ། ཐབས་འདི་རྫོགས་པའི་སངས་རྒྱས་ཀྱི། སྐས་ཀྱི་རིམ་པ་ལྟ་བུར་གསུངས། ཞེས་སོ་ཟེར། དེའི་དོན་ཡང་དང་པོ་སྤྲོས་བཅས་ཀྱི་རྣལ་འབྱོར་བསྒོམས་ནས་ཐ་མལ་གྱི་རྣམ་རྟོག་སྦྱངས་ཏེ། རྣམ་རྟོག་གི་རང་བཞིན་ཤེས་པ་ན་སྤྲོས་མེད་རྣམ་པར་མི་རྟོག་པ་བསྒོམས་ནས་གྲོལ་བར་ཟད་པ་སྟེ་ཟེར་ནས་ན། ད་དེའི་དོན་དེ་དེ་རེད་ཟེར། ད་འདིའི་དོན་དག་དེ་ག་རེ་བཟོ་རེད་ཟེར་ཏེ། བསྐྱེད་པའི་རིམ་ལ་ལེགས་གནས་ཤིང་ཟེར། དང་པོ་བསྐྱེད་རིམ་བསྒོམས་ཏེ་ནི་བསྐྱེད་རིམ་གྱི་ཉམས་ལེན་ལ་བརྟན་པ་ཐོབ་པ་གང་ཟག་དེ་གིས་ད་གཟོད་དེ་ནས་རྫོགས་རིམ་ཐོབ་པར་འདོད་པ་ཡིན་ན་ཟེར། ད་དེ་འདྲ་ཟེར་ནས་ཐོབ་ཀྱི་ཡོད་རེད། དང་པོ་བསྐྱེད་རིམ་བསྒོམ། བསྐྱེད་རིམ་ལ་བརྟན་པ་ཐོབ། བསྐྱེད་རིམ་ལ་བརྟན་པ་ཐོབ་དེ་ནས་ད་གཟོད་དེ་ནས་རྫོགས་རིམ་དུ་རོགས་ཟེར་ནས་བསྒོམ་པ་ཡིན་ན། དེ་རྒྱུད་དེ་ལ་དེ་ནས་ད་ལམ་ཡག་པོ་ཅིག་བགྲོད་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ཐབས་འདི་རྫོགས་པའི་སངས་རྒྱས་ཀྱི། སྐས་ཀྱི་རིམ་པ་ལྟ་བུར་བསྟན། སྐས་ཀྱི་རིམ་པ་ལྟ་བུར་གསུངས་ཟེར། དེ་ནས་བསྐྱེད་རིམ་ལ་བསྐྱེད་རིམ་བསྟན། དེ་ནས་ད་རྫོགས་རིམ་བསྟན། དེ་ནས་འདི་ལྟ་བུ་གི་བསྐྱེད་རིམ་དང་རྫོགས་རིམ་གྱི་རིམ་པ་འདི་རྫོགས་པའི་སངས་རྒྱས་ཀྱིས་དེ་ནས་ག་འདྲ་ཟེར་གསུངས་པ་རེད་ཟེར་ཏེ། དེ་ལ་སྐས་ཀྱི་རིམ་པ་ལྟ་བུ་གསུངས་པ་རེད། དང་པོ་དེ་ནི་སྐས་ཀྱི་རིམ་པ་འདྲ་ཡིན་ན་འོག་མ་ནས་ཡར་གོང་ནས་གོང་ནས་གོང་ནས་གོང་དུ་དུ་རོགས་ཟེར་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་དང་པོ་བསྐྱེད་རིམ་སྒོམ། དེ་ནས་རྫོགས་རིམ་སྒོམ་དགོས་ཟེར་གསུངས་པ་རེད། རྒྱུ་མཚན་ཅི་ལ་རེད་བ་ཟེར་དུས། དང་པོ་སྤྲོས་བཅས་ཀྱི་རྣལ་འབྱོར་བསྒོམས་ནས་ཐ་མལ་གྱི་རྣམ་རྟོག་སྦྱངས་ཏེ་ཟེར། དང་པོ་ད་བསྐྱེད་རིམ་གྱི། ད་སྤྲོས་བཅས་ཀྱི་རྣལ་འབྱོར་ཟེར་ན་འདི་རེད། ད་བསྐྱེད་རིམ་གྱི་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ཐམས་ཅད་དེ་དུ་རོགས་ཟེར་ནས་ལྷ་ཡི་རྣམ་པ་ལ་བསྒོམས་ཏེ་ནི་ད་སོགས་ཀྱི་སྣོད། དེ་ནས་རྟེན་གཞལ་ཡས་ཁང་། དེ་ནས་བརྟེན་པ་ལྷ་ཡི་དཀྱིལ་འཁོར་ལ་སོགས་པ་དེ་འདྲ་ཞིག་སྒོམ་གྱི་འདུག་བ། དེ་འདྲ་སྒོམ་དེ་ནི་དེ་ནས་གང་ཟག་རྣལ་འབྱོར་བ་རང་གི་རྒྱུད་ཀྱི་དེ་ནས་ཐ་མལ་གྱི་རྣམ་རྟོག་དེ་སོགས་སྦྱང་དགོས་རེད་ཟེར། ཐ་མལ་གྱི་རྣམ་རྟོག་སྦྱངས་དེ་ནི་དེ་ནས་རྣམ་རྟོག་གི་རང་བཞིན་ཤེས་པ་ན་ཟེར། རྣམ་རྟོག་གི་རང་བཞིན་སྤྲོས་པ་ཐམས་ཅད་དང་བྲལ་བ་རང་བཞིན་ཉིད་དུ་དུ་རོགས་ཟེར་ནས་ངོ་སྤྲད་དེ་ནི་དེ་ནས་ད་སྤྲོས་མེད་རྣམ་པར་མི་རྟོག་པ་བསྒོམས་པས་གྲོལ་བར་ཟད་པ་སྟེ། ད་འདིའི་སྐབས་སུ་དེ་ནས་རྫོགས་རིམ་དེ་ཚོ་བཤད་རྒྱག་གི་ཚང་མ་དེ་དེ་ནས་མཚན་མེད་ཀྱི་རྫོགས་རིམ་འདྲ་འདྲ་རྐྱང་རྐྱང་གི་སྟེང་ལ་གོ་བ་ལེན་ནས་རྒྱག་གི་འདུག་སྟེ། ད་དེ་ནས་རྫོགས་རིམ་གྱི་རྣལ་འབྱོར་ཚང་མ་ལ་དེ་ནས་མཚན་མེད་ཀྱི་རྣལ་འབྱོར་ཡིན་པའི་ངེས་པ་ཡོད་མ་རེད། དེ་ནས་མཚན་མེད་ཀྱི་རྣལ་འབྱོར་དེ་ཚོ་ཐམས་ཅད་ལ་ལྷ་བསྒོམ་པ་ཡོད་རེད། དེ་ནང་བཞིན་ཅན་གྱི་མཚན་མེད་ཀྱི་མཚན་མེད་མ་རེད། དེ་གི་རྫོགས་རིམ་གྱི་རྣལ་འབྱོར་ལ་རྫོགས་རིམ་གྱི་ལྷ་བསྒོམ་པ་ཡོད་རེད། རྫོགས་རིམ་གྱི་རྩ་རླུང་ཐིག་ལེ་བསྒོམ་པ་ཡོད་རེད། དེ་ཚོ་ཆ་ཚང་དེ་མཐའ་གཅིག་ཏུ་དུ་རོགས་ཟེར་ནས་སྤྲོས་མེད། དེ་ནས་སྤྲོས་བྲལ་ནམ་མཁའ་ལྟ་བུ་དོན་བསྒོམ་པ་ཡིན་པའི་ཁྱབ་པ་ཡོད་མ་རེད་དེ། ད་འདིའི་སྐབས་སུ་གཙོ་བོ་དེ་ལ་སྦྱར་ནས་བཤད་ཀྱི་འདུག་རྡོ་རྗེ་སྙིང་འགྲེལ་ལས། ད་རྡོ་རྗེ་སྙིང་འགྲེལ་ཁ་སང་གོང་དུ་ཞུས་ཀྱི་དེ་རེད། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་གི་ཀྱེ་རྡོ་རྗེ་འགྲེལ་བ། ཀྱེ་རྡོ་རྗེ་བསྡུས་པའི་དོན་གྱི་རྒྱ་ཆེར་འགྲེལ་བ་ཟེར་ཡོད་རེད། འདི་ད་ར་དེ་ཁ་སང་དེ་ལ། རྣམ་རྟོག་བག་ཆགས་ཀྱིས་བཅིངས་ལ། ཐོག་མར་རྟོག་པའི་ཆོ་ག་བསྟན། རྣམ་རྟོག་རང་བཞིན་ཤེས་པ་ན། མི་རྟོག་པ་ལ་རྣལ་འབྱོར་བྱ། དང་པོ་རྣམ་རྟོག་བག་ཆགས་ཀྱིས་བཅིངས་པ་ཟེར། ད་དང་པོ་ངེད་ཀྱི་ས་སར་འཛིན་པ་ཆུ་ཆུར་འཛིན་པ་ལ་སོགས་པ་ཐ་མལ་གྱི་རྣམ་རྟོག་གི་བག་ཆགས་ཧ་ཅང་དུ་རོགས་ཟེར་ན་གཏིང་ཟབ་པོ་ཅིག་གིས་བཅིངས་ཏེ་ཡོད་རེད་བ། དེ་འདྲའི་གང་ཟག་ཐམས་ཅད་ལ་ཐོག་མར་རྟོག་པའི་ཆོ་ག་བསྟན་ཟེར་ཏེ་བསྐྱེད་རིམ་གྱི་ཆོ་ག་དེ་ཚོ་ཐམས་ཅད་བསྟན་ཏེ་ནི་ད་ཐ་མལ་གྱི་རྣམ་རྟོག་དེ་ཚོ་སྦྱང་བར་བྱེད་པ་རེད། རྣམ་རྟོག་རང་བཞིན་ཤེས་པ་ནི་མི་རྟོག་པ་ལ་རྣམ་འཇོག་ས་ཟེར། རྣམ་རྟོག་གི་རང་བཞིན་ཤེས་པ་ཟེར་ན་ད་སྟོང་ཉིད་སྤྲོས་བྲལ་དུ་རོ་ཟེར་ན་རྟོགས་ཏེ་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེས་ཟིན་པ་གང་ཟག་ཅིག་ཡིན་པ་ཡིན་ན། དེ་ནི་ད་དེ་གི་དེ་ནི་ད་རྫོགས་རིམ་གྱི་ཡེ་ཤེས་རྐྱང་པ་ཉམས་སུ་ལེན་དགོས་རེད་མ་གཏོགས་ད་གཟོད་དེ་ནི་ཡང་ཅིག་བསྐྱེད་རིམ་སྒོམ་དང་ནི་དེ་དགོས་པ་ཡོད་གི་ཡོད་མ་རེད། དེ་ཟེར་ན་དེ་ནི་མི་རྟོག་པ་ལ་འཇུག་པར་ས་ཞེས་སོ་ཟེར། དེ་ཡང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་མང་པོས་དང་པོ་བསྐྱེད་རིམ་བསྟན་པར་ཟིན་ནས་རྫོགས་རིམ་བསྒོམ་པར་བཤད་དེ། ད་ནི་མགོན་པོ་ཀླུ་སྒྲུབ་དང་ནི་དེ་ནི་སློབ་དཔོན་འཕགས་པ་ལྷ་ལ་སོགས་པ་དེ་ནི་གསང་འདུས་འཕགས་ལུགས་པ་དེ་ཚོ་ཐམས་ཅད་ཀྱི་ཐམས་ཅད་དང་ཟེར། དེ་ནས་དེ་བཞིན་དུ་སློབ་དཔོན་རྡོ་རྗེ་གྲུབ་པ་དང་ནི་དེ་ནས་ལ་བ་པ། མར་མེ་མཛད་བཟང་པོ་དེ་ནས་དེ་ཚོ་ཐམས་ཅད་རྒྱ་གར་ནང་ཁ་ཅིག་ར། དེ་ནས་རྡོ་རྗེ་གྲུབ་པ་དང་ལ་བ་པ་དང་ནི་དེ་ནས་སློབ་དཔོན་མར་མེ་མཛད་བཟང་པོ་ལ་སོགས་པ་དེ་ཚོ་ཐམས་ཅད་དང་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་གྲུབ་ཆེན་མང་པོ་ཅིག་གིས་དེ་ནས་འདི་ལྟར་དུ་དགོངས་པ་བཞེས་ཀྱི་ཡོད་རེད་ཟེར། ད་བོད་འདྲ་ཁ་ཅིག་ར་བོད་ཀྱི་སྔགས་པ་ཐམས་ཅད་ཀྱི་ནང་ལོགས་ནས་དེ་ནས་ད་འགོས་ལོ་ཙཱ་བ་ཁོག་པ་ལྷས་བཙས་ཟེར་གྱི་ཅིག་འདུག་བ། དེ་གི་དེ་ནས་ད་བརྒྱུད་འཛིན་རྫོགས་དགོས་ན་འདྲ་དེ་ཚོ་ཐམས་ཅད་ཀྱི་དང་པོ་བསྐྱེད་རིམ་ལ་བརྟེན་པར་ཟེར་དེ་ནས་དེ་ནས་རྫོགས་རིམ་སྒོམ་དགོས་ཡོད་རེད་ཟེར། ད་འགོས་ལོ་ཙཱ་བ་ཁོག་པ་ལྷས་བཙས་ཟེར་གྱི་འདི་ཡང་ཅིག་སེམས་སྦྱོར་གྱི་དེ་ནས་རྒྱུད་སྡེ་གི་དེ་ནས་མཛད་རྗེས་ཧ་ཅང་ཆེ་བའི་གི་དུ་རུ་ཟེར་དེ་ནས་ད་ལོ་ཙཱ་བ་ཅིག་ཡིན་གྱི་ཡོད་རེད། ད་སྐབས་དེ་དུས་དེ་ལ་དེ་ནས་མང་གི་འགྲོ་སོང་ཟེར། བསྟན་པ་སྲི་ཐར་གྱི་ད་དེ་གསང་སྔགས་ཀྱི་བསྟན་པ་བོད་ལ་ཧ་ཅང་དུ་རུ་ཟེར་ནས་མཛད་རྗེས་ཆེ་བའི་གི་དེ་ནས་ལོ་ཙཱ་བ་གི་ནང་ལོགས་ལ་མང་གི་འགྲོ་སོང་ཟེར་དེ་ནས་མར་པ་དང་ནི་དེ་ནས་འགོས་ལོ་ཙཱ་བ་དང་འབྲོག་མི་ལོ་ཙཱ་བ་དེ་འདི་གསུམ་དེ་ལ་དེ་ནས་ད་དཔེ་མི་སྲིད་པ་དུ་རུ་ཟེར་ནས་སྐད་གྲགས་ཆེན་པོ་ཡིན་གྱི་ཡོད། ད་དེ་གི་ནང་ནས་དེ་ནས་འགོས་ལོ་ཙཱ་བ་གི་ལུགས་ལ་ད་དང་པོ་བསྐྱེད་རིམ་ལ་བརྟེན་པ་ཐོབ་སྟེ་དེ་ནས་རྫོགས་རིམ་སྒོམ་པའི་ལུགས་དེ་ཡིན་ཟེར། ད་བོད་ལ། དེའི་དོན་ནི་ཟེར། ད་ཡང་ན་ད་དེ་ཚོ་ཐམས་ཅད་ཀྱི་དེ་འདྲ་བཞེད་པ་དེ་ག་རེ་རེད་ཟེར་དུས། སྔར་མ་སྦྱངས་པའི་དབང་པོ་རྟུལ་པོ་དག་གིས་ཐེམ་སྐས་ལ་འཛེགས་པ་དང་རྣལ་འབྱོར་སྔ་མ་སྔ་མ་བསྟེན་ནས་སྲི་མ་སྲི་མ་ལ་བསླབ་དགོས་པར་དགོངས་ཟེར། ད་འདི་རྣམ་པ་གི་གསུང་སྟངས་དེ་ལྟ་བ་ན། གང་ཟག་དེ་ནི་ལས་དང་པོ་བ་དང་པོ་ཉིད་ནས་དེ་ནི་ད་བསྐྱེད་རིམ་སྔ་མའི་སྒོམ་སྒོམ། ད་སྔ་ཡན་ཆོད་ལ་དེ་ནས་བསྐྱེད་རིམ་དང་རྫོགས་རིམ་ལ་གོམས་པ་སྔོན་དུ་མ་སོང་བ་གང་ཟག་དེ་ཚོ་ཐམས་ཅད་ལ་བསམ་བློ་བཏང་དེ་ནས་དེ་ཚོ་གི་དང་པོ་བསྐྱེད་རིམ་སྒོམ་དེ་ནས་དེ་ནས་རྫོགས་རིམ་སྒོམ་དགོས་རེད་ཟེར་དེ་འདྲའི་གསུང་གི་རེད་ཟེར། ད་དེ་ཁོང་རང་གི་འདི་གི་དགོངས་པ་དེ་ཡར་མར་འགྲིག་གི་འདུག་དེ་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་དེ་ཚོ་ཐམས་ཅད་ཀྱི་ཡར་མར་དགོངས་པ་དེ་འགྲིག་གི་ཡོད་རེད། གྲུབ་ཆེན་མཚོ་སྐྱེས་དང་མི་ཐུབ་ཟླ་བ། གྲུབ་ཆེན་མཚོ་སྐྱེས་དང་མི་ཐུབ་ཟླ་བ་ལ་སོགས་པས། ཐུན་སྟོད་ལ་བསྐྱེད་རིམ་དང་ཐུན་སྨད་ལ་རྫོགས་རིམ་སྒོམ་པ་བཤད་དེ་ཟེར། ད་འདི། ཀྱེ་རྡོར་གྱི་འགྲེལ་བ་མཛད་འདུག་མཁན་ད་འདི་གི་གྲུབ་ཆེན་མཚོ་སྐྱེས་དང་མི་ཐུབ་ཟླ་བ་དེ་ཚོ་ཐམས་ཅད་ཀྱི་ཀྱེ་རྡོར་གྱི་འགྲེལ་བ་འདུག་བ། དེ་ཚོ་མཛད་འདུག་མཁན་དེ་ཚོ་ཐམས་ཅད་རེད། དེ་ཚོ་དང་ཟེར། དེ་ནས་བོད་འདྲ་ཡིན་ཁུལ། བོད་འདྲ་གི་དབང་དུ་བྱས་པ་ཡིན་ན་དེ་ནས་བླ་མ་མར་པ་ལོ་ཙཱ་དང་ནི་འབྲོག་མི་ཤཱཀྱ་ཡེ་ཤེས་དེ་ཚོ་ཐམས་ཅད་ཀྱི་ད་ཐུན་སྟོད་ལ་བསྐྱེད་རིམ་དང་ཐུན་སྨད་ལ་རྫོགས་རིམ་སྒོམ་པ་གི་ས་གཞི་དེ་ཡོད་རེད་ཟེར། ད་དེའི་སྐོར་དེ་དེ་ནས་བཀའ་བརྒྱུད་ཀྱི་ད་དེ་གི་ཉིན་ཡིག་འདྲ་འདྲ་དེ་ནས་རྒྱུད་སྡེ་གི་བཤད་པ་དེ་ཚོ་ཆ་ཚང་ནང་ན་འདུག་བླ་མ་མར་པ་ལོ་ཙཱ་གི་ས་གཞི་ལྟ་བུ་བྱས་པ་ཡིན་ན་ཐུན་སྟོད་ལ་བསྐྱེད་རིམ་སྒོམ་ཐུན་སྨད་ལ་རྫོགས་རིམ་སྒོམ་གི་ཡོད་རེད་ཟེར་ནས་བཤད་ཡོད་རེད། བཤད་དེ་ཟེར། དེའི་དོན་ནི་ཟེར། ད་དེ་དང་དེ་གོང་གི་དེ་གཉིས་ཀ་འགལ་འགྲོ་གི་ཨེ་རེད་ཟེར། ད་དེ་ལ་དེ་གོང་རོལ་གྱི་དེ་ནི་འགལ་སྤང་ཟེར་རྒྱུ་ཡོད་ཟེར་རྒྱུ་དེ་གི་གོ་བ་དེ་མར་བསྒྲིགས་དེ་ནི་བཤད་གི་འདུག་བ། ད་ལྟ་དེ་གོང་དེ་སོགས་ཐམས་ཅད་དེ་ད་ལས་དང་པོ་བ་དང་པོ་ཉིད་ནས་དེ་ནི་ད་བསྐྱེད་རིམ་ལ་གསར་དུ་ཞུགས་མཁན་གྱི་གང་ཟག་ལྟ་བུ་དེ་འདྲ་ཅིག་ལ་ད་སྔ་བསྐྱེད་རྫོགས་བློ་མ་སྦྱང་བ་ལ་གོ་གི་རེད་ཟེར། ད་འདི་ནི་དེ་ནི་ཐུན་སྟོད་ཐུན་སྨད་ཟེར་དགོངས་འདུག་རྒྱུ་འདི་ག་རེ་རེད་ཟེར་དུས་དེ་ལ། ཅུང་ཟད་གོམས་པའམ་དབང་པོ་འབྲིང་པོས་གོམས་པ་འདོར་བ་བཞིན། གོམས་པ་འདོར་བ་ལྟར་རིམ་གཉིས་རེས་འཇོག་ཏུ་བསླབ་པས་རུང་བ་ལ་དགོངས་ཟེར། ད་དེ་ནི་བསྐྱེད་རིམ་ལ་གང་ལ་གང་ཟག་བརྟན་པ་འདྲ་ཅིག་ཐོབ། དེ་ནས་ཡང་ཅིག་རྫོགས་རིམ་ལ་ད་རུང་ཟེར་ན་བསླབ་དགོས་མཁན་གྱི་གང་ཟག་ད་དེ་འདྲའི་གི་གང་ཟག་ཅིག་གི་དེ་ནས་གོམ་པ་སྤོ་སྤོ་ཟེར་དེ་ནས་དེ་ནས་གོམ་པ་ཀ་ཡི་སྤོ་ཀ་ཡི་སྤོ་ད་རུང་ཟེར་སྤོ་རི་སྤོ་རི་ཟེར་བ་དེ་འདྲ་ནང་བཞིན་ཟེར་དེ་ནས་ཉམས་སུ་བླངས་ན་ཆོག་ལ་རེད་བསམ་དེ་ནས་ད་དེ་འདྲའི་གི་དགོངས་པ་རེད་ཟེར། ད་ལྟ་གི་གྲུབ་ཆེན་མཚོ་སྐྱེས་དང་ནི་མི་ཐུབ་ཟླ་བ་དང་ནི་དེ་ནས་བླ་མ་མར་པ་དང་ནི་དེ་ནས་འབྲོག་མི་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ས་གཞི་ལྟར་དུ་ཟེར་གྱི་དེ་དེ་འདྲའི་གི་གང་ཟག་ཅིག་ལ་དགོངས་པ་རེད་མ་གཏོགས་དེ་ནས། རྩ་བ་རང་ནས་ད་སྔ་དེ་ནས་རིམ་གཉིས་ལ་མ་གོམས་པ་གང་ཟག་ཅིག་གིས་ད་དང་པོ་ཉིད་ནས་འདི་འདྲ་བྱས་ནས་ཐུན་སྟོད་ཐུན་སྨད་ཟེར་སྒོམ་དེ་ནས་དེ་འདྲ་བྱས་ནས་ད་ཆོག་གི་རེད་ཟེར་དེ་གསུང་གི་མ་རེད་ཟེར། བོད་ཀྱི་བླ་མ་འགའ་ཞིག་ཐོག་མ་ཉིད་ནས་རིམ་གཉིས་ཅིག་ཅར་དུ་སྒོམ་པ་བཞེད་དེ་ཟེར། དང་པོ་ཉིད་ནས་རིམ་གཉིས་ཅིག་ཅར་དུ་སྒོམ་འགྲོ་རེད་ཟེར། ད་རིམ་གཉིས་ཅིག་ཅར་དུ་སྒོམ་པ་ཅིག་ཡ་སྒོམ་ན་ཆོག་གི་རེད་ཟེར། དེ་འདྲ་བཤད་པ་འདུག་ཟེར། ད་འོ་ན་དེ་ཚོ་གི་བཞེད་པ་དེ་ག་རེ་རེད་ཟེར་ཏེ་དེའི་དོན། རབ་ཏུ་གོམས་པའི་དབང་པོ་རྣོན་པོ། རབ་ཏུ་གོམས་པའི་དབང་པོ་རྣོན་པོས་ས་འཕར་བའི་ཚེ་སྤྱོད་པ་གཉིས་དུས་གཅིག་ཏུ་བསྐྱང་བ་དང་རིམ་གཉིས་ཟུང་འཇུག་ཏུ་བསྒོམས་པས་ཆོག་པ་ལ་དགོངས་ཏེ་ཟེར། འོ་ད་དེ་ཚོ་ཐམས་ཅད་ཀྱི་དེ་གི་བླ་མ་དེ་ཚོ་འདྲ་ཁ་ཅིག་ར་དེ་ནས་ད་རིམ་གཉིས་ཟུང་འཇུག་ཏུ་བསྒོམས་ཟེར། ད་འདིའི་སྐབས་ཀྱི་བཤད་རྒྱུ་དེ་ད་ཡིན་རྒྱུ་ད་འདི་ནི་ག་རེ་རེད་ཟེར་ན་འདི་ནི་བསྐྱེད་རིམ་དང་རྫོགས་རིམ་ཟེར་ནས་བཤད་ཡོང་དུས་འདིའི་སྐབས་ཀྱི་དེ་ནི་བསྐྱེད་རིམ་ཟེར་རྒྱུ་དེ་ད་ཅིག་འདིར་བཤད་གི་འདུག་ད་ལྷ་གི་རྣལ་འབྱོར་ཚང་མ་ལ་བཤད་གི་འདུག་ད་ལྷ་གི་རྣལ་འབྱོར་བསྐྱེད་རིམ་གྱི་ངོ་བོར་གྱུར་པ་གི་དེ་ནི་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ཟླས་ཕྱེ་བའི་བསྐྱེད་རིམ་རྐྱང་པ་ཙམ་མ་ཡིན་པ་ད་རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་དེ་ཚོ་ཐམས་ཅད་དང་བཅས་པ་དེ་རུ་སོང་ནས་བསྡུ་ལ་ཡིན་ས་རེད། ད་ནི་རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་དེ་ཚོ་ཐམས་ཅད་ནང་ན་ད། དེ་ནས་རྫོགས་རིམ་གྱི་ཡེ་ཤེས་དེ་རུ་སོང་ནས་གཉིས་ཚར་ན་ཡེ་ཤེས་གཉིས་ཚར་དུས་དེ་ལ་དེ་ནས་ད་རང་གི་དེ་ནས་ད་ཡིད་ཡི་དེ་ནས་ད་ཡེ་ཤེས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་ལྷ་ཡི་ངོ་བོ་ལ་ཡར་ལྡང་ཐུབ་མི་དེ་འདྲ་ཡོད་རེད་ད། དེ་ཚོ་ཐམས་ཅད་ཀྱི་དེ་ནས་ལྷ་ཡི་རྣལ་འབྱོར་དང་ནི་དེ་ནས་རྫོགས་རིམ་སྟོང་ཉིད་ཀྱི་ཡེ་ཤེས་གཉིས་ཀ་མཉམ་དུ་དེ་རུ་སོང་ནས་ཟུང་འཇུག་ཏུ་སྒོམ་ཆོག་གི་ཡོད་རེད། ད་སྐུ་ཐུགས་ཟུང་འཇུག་ཏུ་རུ་སོང་ནས་སྒོམ་གི་ཡོད་རེད། འོ་དེ་འདྲ་དེ་ལ་དགོངས་པ་རེད་ཟེར། འོན་ཀྱང་གང་ཟག་རིམ་གྱིས་པ་གྲོལ་ལམ་ལ་སློབ་པ་ལ་ཐོག་མར་བསྐྱེད་རིམ་དང་དེ་ནས་རྫོགས་རིམ་ལ་སློབ་དགོས་པ་བཞེད་པ་མཐུན་ནོ་ཟེར། ཚང་མ་གཅིག་པ་རེད་ཟེར། གང་ཟག་རིམ་གྱིས་པ་གཅིག་གི་ད་སྔ་ཡན་ཆོད་ལ་དེ་ནས་བསྐྱེད་རིམ་དང་རྫོགས་རིམ་གང་ལ་ཡང་དུ་རོགས་ཟེར་དེ་ནས་ད་གོམས་པ་མེད། དེ་ནས་གསར་གྱི་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་ལ་གསར་དུ་སློབ་དགོས་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ད་དེའི་གང་ཟག་དེ་གི་ག་རེ་དགོས་རེད་ཟེར་དུས་དེ་ལ་ད་དང་པོ་དེ་ནས་བསྐྱེད་རིམ་སྒོམ། བསྐྱེད་རིམ་ལ་བརྟན་པ་ཐོབ་དེ་ནས་ད་གཟོད་རྫོགས་རིམ་སྒོམ་དགོས་ཡོད་རེད་ཟེར། ད་དེའི་རིམ་པ་དེ་ཚོ་དེ་ད་སྔགས་ཀྱི་ས་ལམ་དེ་ཚོ་བཤད་ཡོང་དུས་དེ་ཡང་ན་དེ་འདྲ་བཤད་ཀྱི་འདུག་ད་དེ་དཔེར་ན་བསྐྱེད་རིམ་དེ་དེ་ནས་བསྐྱེད་རིམ་དབང་ཐོབ། དབང་ཐོབ་དེ་ནས་དེ་ནས་ད་བསྐྱེད་རིམ་སྒོམ། བསྐྱེད་རིམ་སྒོམ་དུས་དེ་ལ་དེ་ནས་བསྐྱེད་རིམ་ལ་བརྟན་པ་ཐོབ་དེ་ནས་དེ་ནས། བསྐྱེད་རིམ་ལ་ད་འདི་རེད། དེ་ནས་ད་ལས་དང་པོ་བ་ཟེར་གྱི་གཅིག་དང་ན་དེ་ནས་ཡེ་ཤེས་ཐོབ་པ་ཟེར་གྱི་གཅིག་དང་ཡེ་ཤེས་ལ་ཅུང་ཟད་དབང་བ་ཟེར་གྱི་གཅིག་དང་ཡེ་ཤེས་ལ་དབང་བ་ཟེར་དེ་ནས་དེ་འདྲ་ཟེར་ནས་རིམ་པ་ཟེར་གྱི་ཡོད་རེད། དེ་ཚོ་ཐམས་ཅད་དེ་ད་ལྟ་ངེད་ཀྱི་འདི་སྔགས་ཀྱི་ལམ་རིམ་གྱི་དབང་དུ་བྱས་པ་ཡིན་ན། སྔགས་ཀྱི་ས་ལམ་གྱི་དབང་དུ་བྱས་པ་ཡིན་ན་དེ་ནས་དེ་གི་ཚོགས་ལམ་ལ་བཞག་གི་ཡོད་རེད། དེ་ནས་ད་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་བ་དང་དེ་ནས་སྦྱོར་ལམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་བ་གཉིས་ཀ་དུས་མཉམ་དུ་སྐྱེ་གི་ཡོད་རེད། དེ་ནས་དེ་འདྲ་ཟེར་གི་ཡོད་རེད། དེ་འདྲ་ཟེར་དུས་དེ་ལ་དེ་ནས་རྫོགས་རིམ་གྱི་ད་དེ་སྦྱོར་ལམ་ནས་དེ་ནས་ད་རྫོགས་རིམ་གྱི་ཡེ་ཤེས་གཉིས་པ་ནས་དེ་ནས་སྦྱོར་ལམ་ལ་བཞག་གི་ཡོད་རེད་བ། དེ་ནས་ད་སྤྱོད་པ་སྤྱད་དེ་ནས་དེ་ནས་དོན་གྱི་འོད་གསལ་མངོན་དུ་བྱེད་གི་ཡོད་རེད། ད་དོན་གྱི་འོད་གསལ་མངོན་དུ་བྱེད་པ་དེ་དང་དེ་ནས་མཐོང་ལམ། སྔགས་ཀྱི་དེ་ནས་མཐོང་ལམ་ལ་བཞག་གི་ཡོད་རེད། དེ་འདྲ་ཟེར་དེ་ནས་དེ་ནས་སྔགས་ཀྱི་མཐོང་ལམ་མངོན་དུ་བྱེད་དེ་ནས་དོན་གྱི་འོད་གསལ་མངོན་དུ་བྱེད་དེ་ནས་དེ་ནས་ད་སློབ་བུ་ཟུང་འཇུག་སྐུ་མངོན་དུ་བྱེད་རེད་བ། དེ་ནས་ད་འཕགས་པ་རེད་ས། སྔགས་ཀྱི་སྔགས་ལམ་ལ་བརྟེན་པའི་གི་ས་དང་པོ་ཡན་ཆོད་ལ་གནས་པའི་གི་བྱང་སེམས་འགྱུར་དུ་ཡོད་རེད། འོ་དེ་འདྲ་ཟེར་ནས་བཞག་ཡོད་རེད། དེའི་རྒྱུ་མཚན་གྱིས་ད་དེ་འདྲ་གི་ལམ་རིམ་པ་དེ་གི་སྟེང་ནས་དེ་རུ་ཟེར་ནས་བསམ་བློ་བཏང་ཡོང་བ་ཡིན་ན། དང་པོ་དེ་ནས་བསྐྱེད་རིམ། བསྐྱེད་རིམ་སྒོམ་དེ་ནས་དེ་ནས་བསྐྱེད་རིམ་ལ་བརྟན་པ་ཐོབ་པ་ཟེར། དེ་ནས་ད་རིམ་པ་བཞིན་དུ་རྫོགས་རིམ་སྒོམ་གྱི་དེ་འདྲ་ཟེར་རེད་ཟེར། དེ་མ་གཏོགས་དེ་ནས་བསྐྱེད་རིམ་རྒྱུད་ལ་མ་སྐྱེས་ན། བསྐྱེད་རིམ་ཡག་པོ་ཅིག་རྒྱུད་ལ་མ་སྐྱེས་ན་དེ་ནས་རྫོགས་རིམ་རྒྱུད་ལ་སྐྱེ་བ་ཟེར་གྱི་དེ་དེ་དཀའ་གི་ཡོད་པ་ཡིན་ས་རེད། དེ་འདུག་དེ་ནས་བསྐྱེད་རིམ་རྒྱུད་ལ་མ་སྐྱེས་ན་དེ་ནས་རྫོགས་རིམ་སྒོམ་བསྡད་པ་ཡིན་ན་དེ་སོགས་ཀྱི་ལམ་རྟགས་འདྲ་འདྲ་ཏོག་ཙམ་ཏོག་ཙམ་རྒྱུད་ལ་སྐྱེས་ན་ཡང་དེ་ནས་ས་ལམ་ཆོད་པོ་གི་རྫོགས་རིམ་མཚན་ཉིད་པ་ཅིག་རྒྱུད་ལ་སྐྱེ་རྒྱུ་མེད་ཟེར་དེ་ནས་ད་མང་པོ་གསུངས་འདུག་བ། འོ་དེ་འདྲ་ཡིན་ས་རེད། དེ་རེད་ཟེར། དེའི་རྒྱུ་མཚན་གྱིས་ད་ད་ལྟ་ངེད་ཀྱི་བསྙེན་པ་དེ་ཚོ་བཞག་འདུག་རྒྱུ་དེ་ཚོ་དེ་གནད་འགག་ཆེ་པོ་སྤྲང་མོ་ཡིན་གྱི་ཡོད་རེད། ད་ཡི་དམ་ཐམས་ཅད་ཀྱི་བསྙེན་པ་བཞག་དེ་ནས་དེ་འདྲ་ཟེར་གྱི་ཡོད་རེད། ད་དེ་གཙོ་བོ་དེ་ནས་འདི་ཡི་དམ་གྱི་བསྙེན་པ་བཞག་འདུག་རྒྱུ་དེ་ཚོ་ཐམས་ཅད་དེ་བསྐྱེད་རིམ་གྱི་ཉམས་ལེན་རེད་དེ་ཡོད་རེད་བ། ད་ད་ལྟ་ངེད་ཀྱི་ད་ཕག་མོ་བདེ་མཆོག་ཟེར་གསུངས་ནས་དེ་ཚོ་ཐམས་ཅད་ཀྱི་བསྙེན་པ་བཞག་འདུག་རྒྱུ་དེ་ཚོ་ཐམས་ཅད་དེ་ནང་ལོགས་ལ་ད་རྫོགས་རིམ་ད་ཏོག་ཙམ་ཏོག་ཙམ་དུ་རོགས་ཟེར་ན་ཡོད་རེད། དེ་གཙོ་བོ་དེ་ནས་ད་བསྐྱེད་རིམ་གྱི་ཉམས་ལེན་རེད་དེ་ཡོད་རེད། དེ་འདྲ་གི་ཉམས་ལེན་ཡག་པོ་ཅིག་གནད་ལ་འགྲོ་བ་ཅིག་བཟུང་བ་ཡིན་ན། དེ་ནས་ད་གཟོད་དེ་གི་སྟེང་ན་ད་ཆོས་དྲུག་འདྲ་འདྲ་ཕྱག་ཆེན་འདྲ་འདྲ་དེ་འདྲ་སྒོམ་པ་ཡིན་ན་དེ་ཡག་པོ་སྐྱེ་གི་ཡོད་རེད། རྫོགས་ཆེན་སྒོམ་ན་སྐྱེ་གི་ཡོད་རེད་མ་གཏོགས། དེ་ནས་དང་པོ་ནས་དེ་ནས་བསྐྱེད་རིམ་གྱི་ཉམས་ལེན་ལ་སོགས་པ་དེ་ཚོ་ཐམས་ཅད་རྩ་བ་རང་ནས་མེད། དེ་ནས་དེ་མེད་ཚར་དུས་རྫོགས་རིམ་རྐྱང་རྐྱང་ནས་དང་པོ་ནས་རྫོགས་ཆེན་སྒོམ་ཕྱག་ཆེན་སྒོམ་ཟེར་དེ་ནས་འུར་རྒྱག་དེ་ནས་འགའ་འཇུག་དུས་བ་ཙག་རེད་ཚར་དུས་དེ་ནས་ད་རང་གི་རྒྱུད་ཀྱི་དེ་ནས་ད་ཅིག་ཁྱེད་ཚོ་དགོས་རོགས་དགོས་རྒྱུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ལམ་རྒྱུད་ལ་སྐྱེ་དགོས་ཡོད་རེད་བ། ལམ་རྒྱུད་ལ་སྐྱེས་ན་ག་རེ་དགོས་རེད་ཟེར་ན། རྒྱུད་ཀྱི་དེ་ནས་ཉོན་མོངས་དང་དེ་ནས་རྣམ་རྟོག་དེ་ཚོ་སྤང་དགོས་ཡོད་རེད་བ། ད་ང་ཚོ་དེ་ནས་ད་དེ་ཚོ་གི་ཅིག་ལམ་ཁོ་རང་གི་གོ་རིམ་འདྲ་འདྲ་ཅིག་ཡག་པོ་ཅིག་དེ་ནས་ལམ་གོ་རིམ་མཚན་ཉིད་ཚང་བ་ཅིག་མ་སོང་སོང་དེ་ལ། ད་རྫོགས་ཆེན་སྒོམ་ཕྱག་ཆེན་སྒོམ་ཟེར་ལོ་བརྒྱད་དགུ་སྐྱབས་བཅོལ་ཟེར་སྒོམ་དེ་སང་ཉིན་ཡང་ན་ཇེ་མང་ཇེ་ཡིན། དེ་ནས་ཉོན་མོངས་པ་ཁ་མ་བྲི། རྣམ་རྟོག་ཁ་མ་བྲི། དེ་ནས་བྱེད་པ་སྔར་བཞིན་སྲིད་དེ་བཞིན་རྫོགས་ཀྱི་དེ་འདྲ་ཟེར་ནས་བསྡད་དེ་ཡོད་རེད་བ། དེ་འདྲ་ཡོང་འདུག་རྒྱུ་དེ་མང་པོ་ཅིག་དེ་ལམ་དེ་གནད་ལ་མི་འགྲོ་ལེ་གི་གནད་འགག་ཡིན་ས་རེད་བ། ད་དེ་འདྲ་ཡིན་གྱི་ཡོད་རེད། དེ་ནས། དེ་ཟེར་དུས་དེ་ནས་ད་ང་ཚོ་ཅིག་སྒོམ་ཆེན་པ་མང་པོ་ཅིག་དེ་ནས་ཏོག་ཙམ་དེ་ནས་ཚིག་མགོ་མ་མཐོང་འགྲོ། དེ་ནས་ངོ་མདོག་འགྱུར་ནོ་མ་དེ་ནས་མང་པོ་ཡོད་རེད་བ། ད་དེ་འདྲ་ཟེར་དུས་དེ་ལ་ད་དེ་གི་དེ་ནས་ད་ལམ་དེ་གནད་ལ་སོང་ཡོད་རེད། ད་ཉམས་ལེན་དྲག་མོ་ཡོད་རེད་ཟེར་དུས་ཏོག་ཙམ་དཀའ་མོ་འདྲ་ཡིན་གི་ཡོད་རེད། དེ་འདྲ་ཡིན་དུས་ད་དགོས་རྒྱུ་དེ་ག་རེ་དགོས་རེད་ཟེར་ན། ལམ་གྱི་རིམ་པ་དེ་ནས་ད་གཅིག་ནས་ཟེར་དགོས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། དེ་ནང་བཞིན་ཅན་གྱི་དེ་ནས་ད་ཅིག་མདོ་དང་ནི་རྒྱུད་ལ་སོགས་པ་གི་དེ་ནས་མདོ་རྒྱུད་ཚད་ལྡན་གྱི་ནང་ན་བཤད་བཞག་པ་དེ། དེ་ནས་ད་རྒྱ་གར་གྱི་དེ་ནས་གྲུབ་ཆེན་ཚད་ལྡན་དེ་ཚོ་ཐམས་ཅད་ཀྱི་དེ་ནས་མར་འགྲེལ་བ་བརྒྱབ། དེ་ནས་དེ་ཚོ་གི་དོན་དག་དེ་ཡག་པོ་མར་བཤད་བཞག་པ་དེ་བླ་མ་བརྒྱུད་པའི་མན་ངག་གི་ནང་ན་མར་དོ་རོགས་ཟེར་ན་ག་འདྲ་ཟེར་ན་གསུང་གི་ཡོད་ན། དེ་ནང་བཞིན་ཟེར་ན་རང་རང་སོ་སོ་གི་ཉམས་སུ་བླངས་པ་ཡིན་ན། དེ་ནས་རང་གི་རྒྱུད་ནས་དེ་ནས་ག་ལེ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 ་ཟེར་དེ་ནས་ད་རྣམ་རྟོག་དེ་ཚོ་ཐམས་ཅད་དེ་མར་འགོག་ནས། དེ་ནས་རིམ་པ་བཞིན་དུ་དེ་ནས་ད་མཆོག་དང་ཐུན་མོང་གི་དངོས་གྲུབ་དེ་ཚོ་ག་ལེ་ག་ལེ་དོ་རོགས་ཟེར་ན་འགྲུབ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་དེ་ལ་དེ་ནས་སྔོན་གྱི་ངེད་ཀྱི་དམ་པ་གོང་མ་དེ་ཚོ་ཐམས་ཅད་ཀྱི་རྣམ་ཐར་ནང་ན་བཏང་དུས། དེ་ནས་ད་ཅིག་ཐུན་མོང་གི་ད་ངེད་ཀྱི་སློབ་སྦྱོང་ནས་འགོ་བཟུང་དེ་ནས་ཉམས་ལེན་དེ་ཚོ་གནང་དུས་ས་དེ་འདྲ་རྐྱང་རྐྱང་ཅིག་རེད་འདུག་བ། མང་ཆེ་ཤོས་དེ་འདྲ་རྐྱང་རྐྱང་རེད་འདུག་བ། དེ་ཡིན་དུས་དེ་ལ་དེ་ནས་དེ་ཚོ་ལ་བརྟེན་དེ་ནས་ད་མཆོག་ཐུན་མོང་དངོས་གྲུབ་འགྲུབ་སོང་ས་རྐྱང་རྐྱང་ཡིན་གྱི་ཡོད་རེད་མ་གཏོགས། དེ་ནས་ཁ་ཤས་ཁ་ཤས་དེ་ད་ཅིག་ཚེ་འདི་གི་སྟེང་ནས་ད་གློ་བུར་དུ་དོ་རོགས་ཟེར་དེ་ནས་ད་ཅིག་ས་རྫོགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་སོང་བ་ཡོད་རེད་དེ། ད་དེ་ཚོ་ཐམས་ཅད་དེ་ག་འདྲ་ཡིན་དགོས་རེད་ཟེར་ན། ད་སྐྱེ་བ་སྔོན་མ་ཡན་ཆོད་ལ། དེ་ཁ་སང་གོང་དུ་དེ་ནས་སྐྱེ་ཞིང་སྐྱེ་བ་དབང་ཀུན་འགྱུར་ཟེར་གྱི་ཅིག་ཡོད་རེད་བ། དེ་འདྲ་ནང་བཞིན་ཟེར་དེ་ན་དེ་ནས་སྐྱེ་བ་སྔོན་མ་ཡན་ཆོད་ལ་དེ་ནས་ད་ལམ་སྦྱང་བ་སྔོན་དུ་སོང་ཟིན་པ། ད་ཅིག་བཀའ་བརྒྱུད་གོང་མ་ཅིག་གི་མགུར་ཅིག་གི་ནང་ན་དེ་འདྲ་ཡོད་དོ། ད་ཚོགས་བསགས་བསགས་པ་ཡི་གང་ཟག་ཡིན། ལམ་སྦྱང་སྦྱང་བ་ཡི་གང་ཟག་ཡིན་ཟེར་གྱི་ཅིག་ཡོད་བ། ད་ད་སྔ་ཡན་ཆོད་སྐྱེ་བ་མང་པོ་རིང་ལ་དེ་ནས་ཚོགས་བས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 གས་ལམ་སྦྱང་སྦྱང་སྦྱང་ཚེ་འདི་གི་སྟེང་ན་དེ་ནས་བྲོ་བ་རྙེད་བཞག་ན་དེ་ནས་བྲོ་བ་རྙེད་ཆོག་ཆོག་རེད་བསྡད་པ་ཡི་རྒྱུད་སྨིན་བསྡད་པའི་གང་ཟག་མང་པོ་ཅིག་ཡོད་གི་ཡོད་རེད། ད་དེ་འདྲ་འདྲ་ཡིན་ན་དེ་ནས་ད་ཁོ་མཐའ་གཅིག་ཏུ་ངེས་པ་མི་འདུག་རེད་བ། ཚེ་འདི་གི་སྟེང་གི་ཁོ་རང་དེ་ནས་སྐྱེ་བ་སྔོན་མ་ཡན་ཆོད་ལ་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་གང་ལ་གང་འཚམ་གྱི་ སྒོམ་ཚར་བ་ཡིན་ན་ཚེ་འདི་གི་སྟེང་གི་ཐད་ཀར་རྫོགས་རིམ་སྒོམ་བཞག་ན་ཆོག་གི་ཡོད་རེད་ཁོ། རྫོགས་རིམ་གྱི་ཡེ་ཤེས་རྙེད་བསྡད་པའི་གང་ཟག་ཡིན་ན་ཁྱེད་རང་ཆེད་དུ་སྒོམ་དགོས་ཀྱི་ཡོད་མ་རེད། དེ་འདྲ་ཟེར་དུས་དེ་ལ་དེ་སོགས་ཐམས་ཅད་འདྲ་ཡིན་ན། དེ་ནས་དྲག་གི་ཡོད་རེད་མ་གཏོགས་དེ་ནས་ད་རང་གི་རྒྱུད་ལ་དེ་སོགས་གནད་ཅིག་མེད་པ་ཡིན་ན་དེ་ནས་ལམ་རིམ་གྱིས་དེ་རུང་ཟེར་ནས་སྦྱང་དགོས་ཀྱི་ཡོད་རེད། ལམ་རིམ་གྱིས་སྦྱངས་དེ་ནས་དེ་ནས་ད་རྒྱུད་ལ་རིམ་གྱིས་སྐྱེ་གི་ཡོད་རེད། ད་དེ་འདྲ་ཅིག་ཡིན་ཟེར། ད་དེ་ནས་ད་རང་རང་སོ་སོ་གི་ངོས་ནས་ཚུར་ཁ་བསྐོར་དེ་ནས་དེ་ནས་ང་གི་ག་རེ་སྒོམ་དགོས་རེད་ཟེར་ན་ད་དེ་ལ་ལས་སླ་མོ་རེད། མི་ཤེས་ཀྱི་ཅི་ག་ཡོད་མ་རེད། རང་རང་སོ་སོ་གི་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་རེད། རང་གི་རྒྱུད་ལ་བསྐྱེད་རིམ་དང་རྫོགས་རིམ་གྱི་ཡེ་ཤེས་ཨེ་ད་དུས་ད་དེ་མེད་ན་ད་དེ་ནི་ག་རེ་མེད་ན་དེ་སྒོམ་དགོས་ཡོད་རེད། མདོར་ན་དེ་ནི་ད་དཔེར་ན་ངེས་འབྱུང་མེད་ན་ངེས་འབྱུང་ནས་འགོ་བཙུགས་དགོས་ཡོད་རེད། བྱང་ཆུབ་སེམས་མེད་ན་བྱང་ཆུབ་སེམས་ནས་འགོ་བཙུགས་དགོས་ཡོད་རེད། དེ་ནི་དེ་མ་དགོས་དེ་ནི་དཀོན་མཆོག་གསུམ་ལ་དེ་ནི་ད་ཡིད་ཆེས་པའི་གི་ཡིད་ཆེས་ད་དེ་སྐྱབས་འགྲོ་རེད་བ། ད་སྐྱབས་འགྲོ་ཟེར་གྱི་དེ་ད་གཙོ་བོ་དེ་ནི་ཡིད་ཆེས་ཅིག་ལ་བཞག་ཡོད་རེད་བ། ད་དེ་འདྲ་ཅིག་མེད་པ་ཡིན་ན་དེ་འདྲ་ཅིག་ནས་འགོ་བཙུགས་དགོས་ཡོད་རེད་མ་གཏོགས་དེ་རྫོགས་ཆེན་ཟེར་ས་ཆེན་ཟེར་ཕར་འདུག་ས་ཅིག་ཡོད་མ་རེད། ད་མེད་དུས་དེ་ལ་དེ་ནི་དེ་འདྲ་ཟེར་ཏེ་རང་གི་རང་ལ་ཚུར་ཁ་བསྐོར་དེ་ནི་དེ་ནི་རང་གི་ས་མཚམས་དེ་རང་གི་བཟུང་གྱིས་ནས་དེ་ནི་ཏག་ཏག་འགྲིག་གི་ཡོད་རེད། དེ་ནས་རང་གི་ག་རེ་ཟེར་བ་ན་དེའི་མཚམས་ནས་ཡང་འགྲོ་གི་ཡིན་ན་དེ་ནི་ད་ལམ་གྱི་ཡོན་ཏན་དེ་མྱོང་གི་ཡོད་རེད་མ་གཏོགས་དེ་ནི་ད་སྐྱབས་འགྲོ་སེམས་བསྐྱེད་བཏང་ན་དེ་ནི་ངེས་འབྱུང་བཏང་ན་དེ་ནི་བྱང་ཆུབ་ཀྱི་སེམས་དེ་སོགས་ཐམས་ཅད་དེ་སྣེ་གཅིག་གི་དུ་རོགས་ཟེར་ན་རྩ་བ་ཚུགས་མེད། དེ་ནི་བསྐྱེད་རིམ་དེ་ནི་ད་བསྐྱེད་རིམ་སྒོམ་ནི་ཡིན་རྫོགས་རིམ་སྒོམ་ནི་ཡིན་ཟེར་ཆེ་པོ་ཕར་སོང་བ་ཅིག་རེད། དེ་བསྐྱེད་རིམ་རྫོགས་རིམ་དེ་ཁོ་རང་ཕན་ཡོན་ཆེན་པོ་ཅིག་ཡོད་རེད། དེ་ཡིན་ན་རང་ལ་ལྟོས་ན་དེ་ནི་རྩ་བ་རང་ནས་ཕན་གི་ཡོད་མ་རེད་ད། ཕན་གི་ཡོད་མ་རེད། རང་ལ་ལྟོས་ན་དེ་གི་ཡོན་ཏན་དེ་སོགས་ཀྱི་དེ་ནི་ཕན་ཐོགས་ཡོད་མ་རེད། དེ་འདྲ་ཅིག་རེད་ཟེར། དེའི་ཟེར་ན་དེ་ནི་དང་པོ་ད་ལས་དང་པོ་བ་གི་གང་ཟག་དེ་སོགས་ཐམས་ཅད་ཀྱི་ནི་ད་ཚང་དང་པོ་ཉིད་ནས་དེ་ནི་བསྐྱེད་རིམ་སྒོམ་དེ་ནི་རྫོགས་རིམ་སྒོམ་པ་དེ་ལ་ད་དེ་ནི་རྒྱ་གར་དང་བོད་ཀྱི་དེ་ནི་མཁས་གྲུབ་ཐམས་ཅད་ཚང་མ་དེ་ཞལ་མཐུན་པ་རེད། དགོངས་པ་མཐུན་པ་རེད་ཟེར། འོན་ཀྱང་གང་ཟག་རིམ་གྱིས་བགྲོད་པ་ལ་ནི་རིམ་གྱིས་པ་གྲོལ་ལམ་ལ་སློབ་པ་ལ་ཐོག་མར་བསྐྱེད་རིམ་དང་དེ་ནས་རྫོགས་རིམ་ལ་སློབ་དགོས་པར་བཞེད་པ་མཐུན་ནོ་ཟེར། རྒྱ་བོད་ཀྱི་དེ་ནས་མཁས་གྲུབ་ཐམས་ཅད་ཚང་མ་དགོངས་པ་གཅིག་པ་རེད། བཞེད་པ་གཅིག་པ་རེད་ཟེར། ད་དེ་འདྲ་གི་རྣམ་གཞག་དེ་སོགས་ཐམས་ཅད་དེ་གང་ཟག་སོ་སོ་གི་རྒྱུད་ཚོད་མི་འདྲ་བ་ལ་དགོངས་དེ་ནས་དེ་འདྲ་ཟེར་ནས་གསུངས་བཞག་པ་རེད་མ་གཏོགས། དེ་ནས་དང་པོ་ཉིད་ནས་དེ་ནས་གང་ཟག་གི་ལམ་ལ་སློབ་པར་ཟེར་བ་ལ་རིམ་གྱིས་སློབ་དགོས་པ་དེ་དེ་ནས་རྒྱ་བོད་ཀྱི་དེ་ནས་པཎ་གྲུབ་དེ་སོགས་ཚང་མ་དེ་གཅིག་པ་རེད་ཟེར། དགོངས་པ་གཅིག་པ་རེད་ཟེར་གི་ཡོད་རེད། དེ་ཡིན་དུས་ད་དེ་ནས་ང་ཚོ་ད་ཅིག་དང་པོ་ནས་རང་རང་སོ་སོ་གི་ངོ་མའི་ཉམས་ལེན་ཡག་པོ་ཅིག་བྱས་ས་ན་དེ་ནས་ད་དང་པོ་ནས་བློ་སྦྱང་བ་ནས་འགོ་བཟུང་། སྔོན་འགྲོ་ནས་འགོ་བཟུང་། དེ་ནས་ད་དང་པོ་ཅིག་རྒྱུད་སྡེ་དེ་སོགས་ཐམས་ཅད་ཀྱི་བསྙེན་པ་ཡག་པོ་བཞག་དེ་སོགས་ཀྱི་བསྐྱེད་རིམ་ཡག་པོ་ཅིག་དུ་རོགས་ཟེར་ནས་ཉམས་སུ་ལེན། དེ་ནས་དེ་བསྐྱེད་རིམ་དེ་སོགས་ལ་བརྟེན་པ་ན་ཐོབ་ཡོང་བ་ཡིན་ན་དེ་ནས་ད་ག་ལེ་ག་ལེ་རྫོགས་རིམ་གྱི་སྟེང་ན་ཨ་བ་ད་དེ་འདྲ་ཟེར་རྒྱུ་ཅིག་ཡིན་ས་རེད། ད་དེ་འདྲ་ཟེར་ནས་དགོས་ན་དེ་ནས་ད་ལོ་མང་པོ་འགོར་ཏེ་ཟླ་བ་མང་པོ་འགོར་ཏེ་དེ་ནས་ད་ངས་དེ་ནས་ཚེ་གི་འདང་ཆེ་ཞིག་ཟེར་ན་དེ་ནས་ཚེ་གི་མ་འདང་ན་ཐོག་ཉབ་ཟེར་དེ་ན་དེ་རེད་འདུག་ཟེར་རེད། ལམ་སྣེ་ཅིག་བསྐྱུར་ཅིག་ཡོད་མ་རེད། དང་པོ་ཉིད་ནས་ད་ཅིག་བ་ས་རེ་ནས་ཅིག་ཨ་བ་རེད་བལྟས་ན་དེ་ནས་ད་ཚེ་འདི་གི་སྟེང་ནས་གང་ལ་གང་འཚམ་ཅིག་བ་སོང་ཁ་ཅིག་རེད། དེ་ནས་ཡང་ཅིག་སྐྱེ་བ་རྗེས་མ་ཅིག་ག་ཡོང་རྒྱུ་ཡོད་ཟེར་འདུག་བ། དེ་འདྲ་ཡོང་རྒྱུ་ཡོད་ས་རེད། དེ་མ་གཏོགས་དེ་ནས་ད་མཐོ་མཉམ་འགའ་ཟེར་དུས་དེ་ལ་སྐྱེ་བ་བ་གི་ཡོད་མ་རེད། ད་ང་ཚོ་སྤྱིར་བཏང་གི་མི་ཟེར་གྱི་དེ་དེ་ནས་མཐོ་མཉམ་ཟེར་གྱི་ཆེ་པོ་ཅིག་ལ་དུ་རོགས་ཟེར་ནས་ཆེ་པོ་ཅིག་རྫོགས་འོང་དུས་དེ་ལ་དེ་གི་དེ་ནས་ད་ཧེབ་ལངས་དེ་ནས་དེ་ནས་ད་དེ་ལ་དུ་རོགས་ཟེར་ནས་རྒྱུག་རྒྱུ་དེ་ཚང་མ་དགའ་གི་ཡོད་རེད་བ། ད་དང་པོ་ཅིག་དམའ་ས་ཅིག་འཛེགས་ཡོང་དུས་དེ་ལ་དེ་ནས་ད་དེ་ལ་སུ་ཡིན་ན་ཅིག་དེ་མོས་པ་ན་གོ་ཆེ་དེ་ལ་དེ་ནས་ཁྱེད་ཚོ་དགོས་རེད། བྲོ་བ་འདྲ་ཆེ་བ་ཧོར་མ་རེད། ད་ནས། ད་ལྟ་དེ་འདྲ་རྫོགས་དུས་ནི་ལོ་གསུམ་སོ་གསུམ་གི་སངས་རྒྱས་རོགས་རེད། གཅིག་གཅིག་རེད་མི་མི་རེད་ཟེར། སེར་བསྡད་ན་སེམས་ཅན་རེད། ཨ་རྒྱས་ན་སེར་བསྡད་དུས་དེ་ནི་སོ་སྐྱེ་རེད། ཨ་ལངས་དུས་འཕགས་པ་རེད་ཟེར་ཁ་ན་ན་དེ་འདྲ་མང་པོ་བཤད་ཡོང་དུས་དེ་ལ་དེ་ང་དེ་ཟེར་ཡོད་བསམ་རེད། ད་སེར་འདུག་དུས་དེ་ནི་སོ་སྐྱེ་ཡིན་ནི་ཨ་ལངས་དུས་དེ་ནི་འཕགས་པ་ཡིན་ནི་ཅིག་དུ་རོགས་ཟེར་ནས་བཟོ་རྒྱུ་ཡོད་ན་དེ་ང་དེ་བཟོ་ཡོད་བསམ་རེད། དེ་དེ་འདྲ་བསམ་གི་ཡོད་རེད། དེ་ད་དེ་འདྲ་ཡོང་རྒྱུ་དེ་དེ་དཀའ་གི་ཡོད་ས་རེད་ཟེར། ད་དེ་ལ་དེ་ནི་ད་རིམ་པ་བཞིན་དུ་བསླབ་དགོས་ཟེར་གྱི་དེ་ལ་རྒྱ་བོད་ཀྱི་མཁས་པ་ཐམས་ཅད་རྒྱ་བོད་ཀྱི་གྲུབ་ཆེན་ཐམས་ཅད་ད་དུ་རོགས་ཟེར་ནས་ད་དགོངས་པ་མཐུན་པ་ཡིན་ཟེར། ད་དེ་ཤེས་ཀྱི་ཡག་ཡོད་རེད། བསོད་ནམས་འདི་ཡིས།